ད་དེ་ནས་ཨ་ནི་དབང་ནོད་པ་ལ་ཡ། དེ་ཨ་ནི་ཀུན་སློང་རྣམ་པར་དག་པ་དགོས་རེད་ཟེར། དེ་ཡང་ཨ་ནི་གསང་བ་སྤྱི་རྒྱུད་ཀྱི་ཚིག་དེའི་ཐོག་ནས་ཨ་ནི་ཀུན་སློང་བཅོས་པ་གསུངས་པ་རེད། ལ་ལ་གསང་སྔགས་སྒྲུབ་དོན་གཉེར། འདི་ན་དཀྱིལ་འཁོར་འཇུག་པར་བྱ། བསོད་ནམས་འདོད་པས་དེ་ལས་ཀྱང་། ཇི་ལྟར་འཇིག་རྟེན་གཞན་དོན་གཉེར། ཞེས་སོགས་གསུངས་ནས། གང་ལྟར་ཨ་ནི་དབང་ཞུ་ཡག་ཟེར་མཁན་དེ་ཀུན་སློང་རྣམ་པར་དག་པ་ཞིག་དགོས་རེད། ད་གང་ལྟར་ངས་ལ་ཆོས་ཆོས་སུ་སོང་དང་མ་སོང་། ཐེག་ཆེན་གྱི་ཆོས་ཐེག་ཆེན་གྱི་ཆོས་སུ་སོང་དང་མ་སོང་། གསང་སྔགས་རྡོ་རྗེ་ཐེག་པའི་ཆོས་གསང་སྔགས་རྡོ་རྗེ་ཐེག་པའི་ཆོས་སུ་སོང་མ་སོང་ཟེར་ཡ་དེ་ཀུན་སློང་ལ་རག་ལས་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་ཀུན་སློང་ཅིག་ད་ཚེ་འདི་ཨ་ནི་ཅིག་ཚེ་རིང་བ། ནད་མེད་པ། ལོངས་སྤྱོད་ཆེ་བ། ཨ་ནི་སོ་སོའི་ཚེ་འདིའི་དགྲ་ཕམ་ཡག་གཉེན་རྒྱལ་ཡག་ཧོ་དེ་འདྲའི་གི་དོན་དག་ལ་ཡ་ཨ་ནི་དབང་ཞུ་གི་ཡིན་བསམ་པ་བྱས་ན། འོ་ད་ཆོས་ཆོས་སུ་འགྲོ་ཡག་ཕར་བཞག་ནས་སྡིག་པ་ལ་འགྲོ་ཡག་གི་ཉེན་ཁ་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་རྒྱུད་ཀྱི་ཚིག་ཅིག་ཡོད་རེད་ལ། གུང་ཐང་རིན་པོ་ཆེས་གསུང་ཡག་དེ། གསང་སྔགས་དེ་ཡང་འཕྲལ་གྱི་རྐྱེན་སེལ་དང་། ཚེ་དང་ནོར་སྒྲུབ་དབང་སྡུད་མངོན་སྤྱོད་སོགས། ཚེ་འདིའི་ཆ་ལག་ཁོ་ནར་ཁྱེར་བ་ནི། ས་ཕྱོགས་ཙན་དན་སོ་ལར་བྱས་འདྲ་བའི། ཆོས་ཀྱི་ངན་སོང་སྒྲུབ་པ་མ་བྱེད་ཨང་ཟེར་ཏེ། ད་ང་ཚོ་མང་པོ་ཅིག་གསང་སྔགས་སྒྲུབ་ཟེར་ཏེ། ཅིག་ཚེ་སྒྲུབ་བྱེད་ཡག་བཟོ་འདྲ། ནོར་སྒྲུབ་བྱེད་ཡག་བཟོ་འདྲ། དབང་སྡུད་བྱེད་ཡག་བཟོ་འདྲ། ཨ་ནི་དྲག་ལས་བྱེད་ནི། ད་བར་ཆད་ཞེ་དྲག་འདུག་དེ་འདྲ་ཡིན་དུས་སྦྱིན་སྲེག་དྲག་དགོས་ཟེར་བཟོ་འདྲ། ཨ་ནི་དྲུག་གསུམ་ཕུལ་དགོས་ཟེར་བཟོ་འདྲ། དེ་འདྲ་མང་པོ་ཞིག་འདུག་འགྲོ་གི་འདུག་ཨ། དེ་འདྲའི་བསམ་བློ་བཏང་ན་ཨ་ནི་ཅིག་ནོར་ལྷ་དེ་ཚོ་བྱས་ཏེ་ཨ་ནི་བྱ་རྒྱུད་ཀྱི་ད་སྡེ་ཚན་ནང་ལ་བཞག་གི་འདུག་ག་མངལ་འཛིན་གྱི་རིགས། ནོར་ལྷའི་རིགས་ཟེར་འདྲ་གསུངས་འདུག་ག་དེ་ཚོ་ཕལ་ཆེར་སངས་རྒྱས་བཅོམ་ལྡན་འདས་རེད། རྡོ་རྗེ་འཆང་རེད། ཨ་ནི་ག་ད་མི་ཐུན་མོང་གི་བཅོམ་ལྡན་འདས་ཀྱི་མི་ཞབས་བསིལ་བ་དེ་འདྲ་ཡོད་མདོག་ཁ་པོ་རེད། ད་ག་ནང་བཞིན་གྱི་ཅིག་སྔོན་གྱི་སྐྱེས་བུ་དམ་པ་དེ་འདྲ་གི་ཨ་ནི་བཀའ་བསྒོས་གཉེར་གཏད་ཡོད་བསྡད་པ་དེ་འདྲ་ཡིན་དུས་ཙང་ནས་དེ་ཚོའི་གྲས་ལ་ང་ཚོ་ཚེ་འདིའི་ཨ་ནི་ཚེ་འདི་བ་ཙམ་གྱི་ཚེ་འདི་རྐྱང་རྐྱང་གི་དོན་དག་ལ་ཨ་ནི་ཅིག་ནོར་སྒྲུབ་ཡག་ཚེ་སྒྲུབ་བྱ་སོགས་བྱས་པ་ཡིན་ན། ཞེས་གསུངས་པ་བཞིན་ནོ། ལྷ་དེ་ཚོའི་གྲས་ཀྱི་ལས་འགན་དེ་སེམས་ཅན་སངས་རྒྱས་ཀྱི་ས་ལ་འགོད་ཡག་གི་ལས་འགན་ཞིག་ཡོད་རེད་མ་གཏོགས་དེ་འདྲའི་གི་ད་ཆུང་ཙག་ཅིག་གི་དོན་དག་ད་ཡོང་མ་རེད་བ། རེད་བ་ཡ། དཔེར་ན་མི་ཆེན་པོ་ཅིག་གིས་དོན་དག་ཆེན་པོ་སྒྲུབ་མཁན་ཅིག་ལ་ཡ་འཕྲལ་སེལ་གྱི་ཨ་ནི་ཇ་ཞིག་བསྐོལ་རོགས་བྱེད་ཟེར་ལབ་པ་ཡིན་ན་ག་རེ་བཟོ་ཞིག་འདུག་ག་རེད་བ་ཡ། ད་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་མི་ལ་ཡིན་ནའི་མི་དཔེ་དེ་ཅིག་ག་སོག་རེད་པས་ནུས་པ་ཆེན་པོ་བྱེད་ཐུབ་མཁན་ཅིག་ལ་ཡ་ཁྱོད་རང་ཇ་ཞིག་བསྐོལ་རོགས་བྱེད། འདི་པགས་ཅིག་གཡོག་རོགས་བྱེད་ཟེར་ལབ་པ་ཡིན་ན་ད་ཁྱད་མཚར་ཞེ་པོ་ཞིག་འདུག་ག་ཟེར་བ་ད་དེ་བཟོ་ཞིག་འདུག་ག་ང་ཚོ་མང་པོ་ཅིག་དེ་བཟོ་ཞིག་འདུག་མགོན་པོ་བསྐོལ་གྱི་ཡོད། ཆོས་རྒྱལ་བསྐོལ་གྱི་ཡོད། ལྷ་མོ་བསྐོལ་གྱི་ཡོད་ཟེར་མི་ཡོད་རེད་དེ་སོ་སོའི་དོན་དག་ཆུང་ཆུང་ཅིག་བྱས་ན་ཡང་ཡོང་མ་རེད། ས་དེ་འདྲ་ཡིན་དུས་ད་ལ་ལ་གསང་སྔགས་སྒྲུབ་དོན་གཉེར། འདི་ན་དཀྱིལ་འཁོར་འཇུག་པར་བྱེད་གསུང་ཡང་དེ་རེད་ཤག་དེ་འགྲིག་གི་མ་རེད། བསོད་ནམས་འདོད་པས་དེ་ལས་ཀྱང་། ཞེ་སྡང་འཇིག་རྟེན་གཞན་དོན་གཉེར། ད་བསོད་ནམས་འདོད་མཁན་གྱིས་ཚེ་ཕྱི་མ་མངོན་མཐོའི་ལུས་རྟེན་ཐོབ་ན་བསམ་པས་ད་བསོད་ནམས་དོན་དུ་གཉེར་ནས་ཨ་ནི་དབང་ཞུ་ཡག་ཡོང་གི་རེད། དེའི་ནོར་འཁྲུལ་རེད་གསུངས་པ་རེད། སྔ་མོ་སིམ་ལ་ལ་ཡ་དེ་བྱོས་ཡིན་བྱས་རྒྱ་གར་ཁམས་པ་རྨོ་ལགས་ཅིག་ད་ལྟ་གྲོངས་ནས་ལོ་ཕལ་ཆེར་ལོ་20་30་ཕྱིན་ཚར་རེད། རྨོ་ལགས་ཅིག་རྟག་པར་རེ་བཞིན་ལོ་ལྟར་བཞིན་ང་ཐུག་ག་ཡོང་གི་རེད། ང་ཐུག་པའི་ཁ་ཐུག་ལ་ཡ་ཨ་ནི་དེ་སྐྱབས་འཇུག་ཞུ་ཡག་ཅིག་ཡོད་རེད་པ། དེ་ཤི་དམྱལ་བ་ལ་མི་གཏོང་ཟེར་ཡག་ཅིག་སྐྱབས་འཇུག་ཞུ་ཡག་དེ་རེད། རྨོ་ལགས་མི་དམྱལ་བ་ལ་བཏང་དང་མ་བཏང་ངའི་ལག་པར་ཡོད་བཟོ་ཞིག་ད་དེ་མ་གཏོགས་སྙིང་རྗེ་ད་ཤེས་ཀྱི་ཡོད་མ་རེད་པ། ཆོས་ལ་དད་པ་རྩེ་གཅིག་ཡོད་རེད། སངས་རྒྱས་པའི་ཆོས་ལ་དད་པ་རྩེ་གཅིག་ཡོད་རེད་དེ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་ཚུལ་ཤེས་ཀྱི་ཡོད་མ་རེད། ད་དེ་འདྲ་ཡིན་དུས་ནི་ད་ལྟ་ང་ཚོ་དབང་ཞུ་ཡ་དེ་ཨ་ནི་ཅིག་ཕྱི་མ་ངན་སོང་ལ་མི་འགྲོ་བ་ཅིག་བྱུང་ན་བསམ་པས་དེ་འདྲ་གི་ཐོག་ནས་དབང་ཞུས་པ་ཡིན་ནའི་ནོར་བ་རེད། ད་དེས་མཚོན་པའི་རང་ཉིད་གཅིག་པུ་ཐར་པ་ཐོབ་ན་བསམ་པའི་ཐོག་ནས་དབང་ཞུ་བ་ཡིན་ནའི་ནོར་བ་རེད། ད་ག་འདྲ་ཅིག་དགོས་རེད་ཟེར་ལབ་ན། ད་རེས་མི་ལུས་ཐོབ། ཨ་ནི་དགེ་བའི་བཤེས་གཉེན་དང་མཇལ། ཨ་ནི་སངས་རྒྱས་ཀྱི་བསྟན་པ་དང་མཇལ་ནས་ད་དེ་འདྲ་ཅིག་ཆོས་སངས་རྒྱས་ཀྱི་བསྟན་པ་དེ་ཡང་རྣམ་མཁྱེན་སྒྲུབ་པའི་ཐབས། ཨ་ནི་ཚང་ལ་མ་ནོར་བ་དེ་འདྲ་ཅིག་ད་ཡོད་པའི་སྐབས་འདི་ལ་དེ་འདྲ་ཅིག་མཇལ་བའི་སྐབས་འདི་ལ་ད་ངས་ ནམ་མཁའི་མཐས་གཏུགས་པའི་སེམས་ཅན་མཐའ་དག་ལ་ཕན་བདེ་སྒྲུབ་བསམ་པ་དེ་དུས་དེ་རིང་ནས་བཟུང་ཅིག་ད་ངས་མི་ལ་ཡང་འཚེ་བ་ཁྱོན་ནས་མི་བྱེད། གནོད་པ་ཁྱོན་ནས་མི་བྱེད། ག་ཚོད་ཐུབ་ཐུབ་ཀྱིས་ད་ཕན་བཏགས་ཐུབ་ན་ཕན་བཏགས། གལ་ཏེ་ཕན་བཏགས་མ་ཐུབ་ན་གནོད་པ་མི་བྱེད་བསམ་པ་ཅིག་གིས་དམ་བཅའ་བརྟན་པོ་བཞག་ནས། འོ་ད་མཐར་ཐུག་རང་ཨེ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་པའི་སླད་དུ་ཨེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཨེ་ངས་དབང་འདི་ཞུ་གི་ཡོད་བསམ་པ་ཅིག་གིས། ད་འདུག་ཟེར་ནས་དགོངས་པ་བཞེས་དགོས་ཀྱི་རེད་ཟེར་ནས་ད་འདི་གསུང་གི་ཡོད་རེད། ད་ཟེར་ན་འདི་ཡང་གསན་པར་ཞུ། ལ་ལ་གསང་སྔགས་སྒྲུབ་དོན་གཉེར། འདི་ན་དཀྱིལ་འཁོར་འཇུག་པར་བྱེད། བསོད་ནམས་འདོད་པས་དེ་ལས་གཞན། གཞན་དག་འཇིག་རྟེན་གཞན་དོན་གཉེར། འཇིག་རྟེན་ཕ་རོལ་དོན་བྱེད་པའི། དད་པ་མང་དུ་བྱས་པ་ཡིས། བློ་ལྡན་དཀྱིལ་འཁོར་འཇུག་བྱ་ཡི། ཚེ་འདིར་འབྲས་བུ་འདོད་མི་བྱ། ཚེ་འདིར་འདོད་པར་གྱུར་པ་ལ། འཇིག་རྟེན་ཕ་རོལ་དོན་མི་འགྱུར། འཇིག་རྟེན་ཕ་རོལ་དོན་གཉེར་སྐྱེས། འཇིག་རྟེན་འདི་ཡི་འབྲས་བུ་རྒྱས། ཨོ་ཡ། ད་འདི་གསུངས་ཤག་ད་འདིའི་གཞུག་གུ་དེ། གཙོ་བོར་བསྐྱེད་པ་ཟེར་དེ་ཡིན་པ་རེད། ཀུན་སློང་བཅོས་ཤིང་གཙོ་བོར་བསྐྱེད་པ་ཟེར། ད་གཙོ་བོར་བསྐྱེད་པ་ཟེར་དེ་ཨེ་ནི་ད་སློབ་མ་རྣམས་ཨེ་ནི་སྤྱན་རས་གཟིགས་ལ་བསྐྱེད་ཀྱི་ཡོད་རེད། ཧྲཱིཿ་བཛྲ་གོ་ཏ་ཧ་ཡང་གྷི་ཝ་ཧུ་ལུ་ཧུ་ལུ་ཧཱུྃ་ཕཊ། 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 ད་དེ་ནས་ནི་སློབ་མ་རྣམས་སྐྱེད་བྱེད་ཀྱི་འཕགས་པ་སྤྱན་རས་གཟིགས་ཞལ་གཅིག་ཕྱག་གཉིས་པའི་རྣམ་པ་ཅན་དུ་གྱུར་ཟེར། ད་དེ་ད་གསང་སྔགས་ཟེར་ཡ་འདི་ཨེ་ནི་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་སྟོང་ཉིད་རྟོགས་པའི་ཟབ་མོ་ལྷར་ཤར་བ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་གི་ཤ་རུས་གདོས་བཅས་ཀྱི་ཕུང་པོ་དེ་ལ་བརྟེན་ནས་བཏགས་བཞག་པའི་ང་དེ་ད་འཕགས་པ་སྤྱན་རས་གཟིགས་སུ་གྱུར་སོང་བསམ་དྲན་ན་ཁོ་ཡོང་ཡ་ཁྱོན་ནས་ཡོད་མ་རེད། ད་འདི་བསམ་བློ་མེད་པ་བྱས། ད་ཁ་སང་གི་ཡང་ད་ལམ་རིམ་གྱི་ནང་ལ་ཡ་གསུངས་བཞག་ཡ་གི་ད་ང་ང་ཟེར་ཡ་འདི་ང་རང་ཚོ་བློ་ལ་ག་འདྲ་ཤར་གྱི་འདུག་བ་བསམ་བློ་ཞིག་བཏང་ན། ད་ང་ཡིས་མཚོན་པའི་སྣང་ཞིང་སྲིད་པའི་ཆོས་འདི་ཐམས་ཅད་ལོ། ངོ་བོ་ཉིད་ཀྱིས་གྲུབ་པ་ཞིག་ང་ཚོ་བློ་ལ་ཤར་བསྡད་ཀྱི་ཡོད་རེད། བློ་ལ་སྣང་གི་ཡོད་རེད། ཤེས་སྒྲིབ་མ་སྤངས་བར་ལ་ཡང་དགྲ་བཅོམ་པ་ཚོ་ལ་བདེན་སྣང་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ལ་ད་གང་ལྟར་བདེན་གྲུབ་ཀྱི་སྣང་བ་དེ་ག་དུས་ཡིན་ནའི་ད་ཡོང་བསྡད་ཡ་ཅིག་ཡིན། ས་དེ་འདྲ་ཡིན་དུས་ཙང་ནས་ད་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་ཅིག་མ་བྱུང་བར་དུ་ད་བདེན་སྣང་ད་ཁ་བྲལ་ཐབས་མེད་པའི་བཟོ་ཞིག་བསྡད་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་བདེན་སྣང་ཟེར་དུས་གང་ལྟར་ཅིག་ཆོས་ཕྱི་དང་ནང་ནང་གི་མྱོང་བ་ཡིན་ནའི་འདྲ། ཕྱིའི་ཆོས་ཡིན་ནའི་འདྲ། གང་ལྟར་གང་འདྲ་ཅིག་བློ་ལ་ཡ་ཅིག་ཤར་ཡིན་དུས་ཙང་ནས་ཕར་ངོས་ནས་ཡོད་པ་ཅིག་ཤར་སའི་བློ་དེ་གི་རྟགས་ཙམ་ཞིག་བློ་ལ་གཏན་ནས་མི་འཆར་བ། ཕར་ངོས་ནས་དོན་གྱི་ངོས་ནས་ཡོད་པ་ཅིག་བློ་ལ་ང་ཚོ་ཤར་ཡོང་གི་འདུག་བ། འོ་ད་དེ་འདྲའི་ཤར་བ་ཅིག་ཡོད་ན། ད་སྣང་ཙམ་དེས་མ་ཟིན་པ་ཅིག་དཔྱད་ན་རྙེད་དགོས་པ་ཁོ། བོད་ཀྱི་ཡོད་པ་ཡིན་ན། ས་ད་དེ་ཕར་བཅར་ག་ཕྱིན་པ་ཡིན་ན་ཁྱོན་ནས་མེད་བསྡད་པ་ཅིག་ད་སྐབས་སུ་བབ་པ་ང་རེད། ང་ཟེར་ཡ་དེ། ཕུང་པོ་ལྔ་ལ་བརྟེན་ནས་བཏགས་བཞག་པའམ་ལུས་སེམས་གཉིས་གཙོ་བོ་གི་སྟེང་ནས་བཏགས་བཞག་པ་ཡིན་དུས་ཙང་ནས་ད་ལུས་སེམས་གཉིས་ཀྱི་སྒང་ལ་ཕར་དཔྱད་པ་ཡིན་ན་ང་ཟེར་ཡ་དེ་རྩ་བ་ཉིད་ནས་རྙེད་ཡ་མེད་བསྡད་པ། མཛུབ་འཛུགས་ས་མེད་བསྡད་པ་ཞིག་འདུག་བ། ད་འདི་ངས་བསམ་བློ་ཞིག་བཏང་། ཨ་ད། རང་རང་སོ་སོ་ལ་ཡང་ང་ཟེར་ནས། ཕ་གི་མཛུབ་གུ་འཛུགས་ས་ཡོད་བསྡད་པ་ཅིག་དེ་འདྲའི་ཅིག་ཚུགས་ཐུབ་པ་དེ་འདྲ་ཅིག་ད་བློ་ལ་ཤར་བསྡད་ད་དེ། ད་གང་ལྟར་བློ་འཁྲུལ་པའི་དབང་གིས་དེ་འདྲ་ཅིག་ཤར་བསྡད་པ་མ་གཏོགས་དོན་གྱི་ངོས་ནས་མེད་ཐག་ཆོད་རེད་བསམ་པ་ཞིག་བསམ་བློ་ཞིག་བཏང་། ད་དེ་འདྲ་ཅིག་གིས་ཨེ་ནི་ད་ང་རང་བཞིན་མེད་པར་བསམ་བློ་བཏང་ནས་ད་དེ་ཙམ་གྱིས་མི་ཆོག་པ། ད་འདི་སྐབས་འདིར་གསང་སྔགས་རྡོ་རྗེ་ཐེག་པའི་ལྷ་ཡི་རྣལ་འབྱོར་དང་འབྲེལ་ནས་སྟོང་ཉིད་སྒོམ་གྱི་ཡོད་པ་ཡིན་དུས་ཙང་ནས་ཨེ་ནི་མ་དག་པའི་སྣང་བ་དེའི་དེའི་ཕར་བསྡུས། ང་གང་དུ་འདོགས་པའི་གཞི། ཨེ་ནི། མ་དག་པའི་ཅིག་ཕུང་ཁམས་སྐྱེ་མཆེད་ཆོས་དེའི་དེའི་སྣང་བ་དེའི་ཕར་ཆེད་དུ་ཡིན་ནས་ཕར་བསྡུས། ཆེད་དུ་ཡིན་ནས་ཕར་བསྡུས་ནས། ད་དེ་འདྲའི་གི་ང་རང་བཞིན་གྱིས་གྲུབ། ང་ཡིས་མཚོན་པའི་ཆོས་འདི་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་པ་ཡིན་བསམ་ནས་བསམ་བསྡད་མཁན་གྱི་དེ་འདྲའི་ངེས་བསྡད་མཁན་གྱི་བློ་དེ་ཉིད་ཨེ་ནི་སྤྱན་རས་གཟིགས་ཀྱི་སྐུ་རུ་ཡང་གྱུར་སོང་བསམ་པ་བྱེད་ཨ། གོ་སོང་ཨ། འོ་ད་དེ་འདྲ་ཡིན་དུས། སློབ་མ་རྣམས་སྐྱེད་བྱེད་ཀྱི་འཕགས་པ་སྤྱན་རས་གཟིགས་ཞལ་གཅིག་ཕྱག་གཉིས་པའི་རྣམ་པ་ཅན་དུ་གྱུར། ད་དེའི་རྗེས་ལ་ཡང་ཨེ་ནི་གསོལ་བ་འདེབས་ཡ་རེད། ད་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛད་པར་ཞུ། གང་ཞིག་ཁྱོད་བདག་སྟོན་པ་སྟེ། སློབ་དཔོན་ཁྱོད་ནི་དགོངས་སུ་གསོལ། བྱང་ཆུབ་སེམས་དཔའི་ཚུལ་སྟོན་པ། མགོན་པོ་ཆེན་པོ་ཕྱག་འཚལ་ལོ། དམ་ཚིག་དེ་ཉིད་བདག་ལ་སྩོལ། བྱང་ཆུབ་སེམས་ཀྱང་བདག་ལ་སྩོལ། སངས་རྒྱས་ཆོས་དང་དགེ་འདུན་ཏེ། སྐྱབས་གསུམ་དག་ཀྱང་བདག་ལ་སྩོལ། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞུག་ཏུ་གསོལ། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞུག་ཏུ་གསོལ། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞུག་ཏུ་གསོལ་ཞེས། ད་འདི་ནས་མ། འོ་ད་དེའི་གཞུག་གུ་འདིར་བཤད་ད། གསོལ་བ་བཏབ་ཅིང་འཛིན་དུ་གཞུག་པ། ད་འཛིན་དུ་གཞུག་པ་ཟེར་ཡ་དེ་སྔགས་ལ་མོས་པ་བརྟན་པོ་སྐྱེ་ཡ་ཞིག་རེད། ད་སྔགས་ལ་མོས་པ་བརྟན་པོ་སྐྱེ་ཡ་གི་སྐྱེ་བྱེད་ཀྱི་ད་ཚིག་འདི། བུ་གཟུགས་མཆོག་ཀྱང་ཐེག་ཆེན་པོ། གསང་སྔགས་རྗེས་སུ་ཆགས་པ། ཁྱོད་ལ་ཡང་དག་བསྟན་པར་བྱ་ཟེར། འོ་དེ་ནས་མ། བུ་ཟེར་ནས་ཉེ་ཚིག་བོས་ནས་ཚུར་ཤོག་ཟེར། བྱས་ནས། ད་ཁྱོད་ལ་ཡང་ཨ་ནི་གསང་སྔགས་ཀྱི་ཆོ་ག་བསྟན་གྱི་ཡིན། གསང་སྔགས་ཟེར་ཡ་དེ་ནི། དུས་གསུམ་འབྱུང་བའི་སངས་རྒྱས་རྣམས། རྡོ་རྗེ་སྔགས་ཀྱི་མཐུ་ཡིས་ནི། ཡེ་ཤེས་མཉམ་མེད་ཡང་དག་བརྙེས། ཟེར་ནས། འོ་ད་དུས་གསུམ་དུ་འབྱུང་བའི་སངས་རྒྱས་འདི་ཐམས་ཅད་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་མངོན་པར་རྫོགས་པར་སངས་རྒྱས་པ་མ་གཏོགས་འགྲོ་ས་མེད་བསྡད་པ་ཅིག། ཇི་ལྟར་དུས་གསུམ་མགོན་པོ་རྣམས། བྱང་ཆུབ་ཏུ་ནི་ངེས་མཛད་པའི། བྱང་ཆུབ་སེམས་ལ་རག་ལས་པའི། དམ་པ་བདག་གིས་བསྐྱེད་པར་བགྱི། ཅེས་གསུངས་འདུག་ག། ད་འོ་དེ་ལྟར་སངས་རྒྱས་ཀྱི་གོ་འཕང་བློ་གང་ཞིག་རྒྱུད་ལ་ཡོད་ན་སངས་རྒྱས་གོ་འཕང་ཐོབ་ཐུབ་ཡ། བློ་གང་རྒྱུད་ལ་མེད་ན་སངས་རྒྱས་གོ་འཕང་ཐོབ་མི་ཐུབ་ཡ། མེད་ན་མི་འབྱུང་གི་འབྲེལ་བ་གྲུབ་བསྡད་པ་དེ་བྱང་ཆུབ་སེམས་ཟེར་ཡ་དེ་ཡིན་པ་རེད། བྱང་ཆུབ་ཀྱི་སེམས་ཟེར་བསྡད་ཡ་དེ་ཨ་ནི་ཁ་སང་ཞུ་ཡ་དེ་རེད། སྙིང་རྗེས་སེམས་ཅན་ལ་དམིགས། ཤེས་རབ་ཀྱིས་བྱང་ཆུབ་ལ་དམིགས་གསུངས་པ་ཡིན་དུས་ཙང་ནས་ད་བྱང་ཆུབ་དེ། ཨོ་ད་དེ། ད་གཙོ་བོ་ཨ་ནི་གཞན་གྱི་དོན། ཁ་སང་ཞུ་ཡ་དེ་རེད། གཞན་གྱི་དོན་དཔྱིས་ཕྱིན་པ་ཞིག་སྒྲུབ་ཐུབ་པ་ལ་ཕ་རོལ་པོའི་ཁམས་དང་མོས་པ། ཨ་ནི་དབང་པོའི་ཁྱད་པར། དེའི་དེ་དཔྱིས་ཕྱིན་པ་དང་ཤེས་པ་ཞིག་མ་བྱུང་ན་ཨ་ནི་གཞན་དོན་དཔྱིས་ཕྱིན་པ་སྒྲུབ་ཐུབ་ཡ་མེད་པ་དེ་གསལ་པོ་རེད་པ། དེ་འདྲའི་ཅིག་གིས་ད་གཞན་དོན་ཕྲིན་ལས་ཁམས་དང་མོས་པ་དཔྱིས་ཕྱིན་པ་ཤེས་པའི་ཐོག་ནས་ཨ་ནི་ཕྲིན་ལས་འབད་མེད་ལྷུན་གྲུབ་བྱེད་ཐུབ་པ་ཅིག། དེ་འདྲའི་ཁམས་དང་མོས་པ་དང་འཚམས་པ་ཅིག་གིས་གང་ལྟར་པའི་གསུང་རྗེས་བསྟན་གྱི་ཆོ་འཕྲུལ་བསྟན་ཐུབ་ཡ་ཅིག། དེ་ལ་ཡང་ད་སྐུ་ལུས་དགོས་འདུག་པ། ད་དེ་འདྲ་ཡིན་དུས་ཙང་ནས་ཕྲིན་ལས་འབད་མེད་ལྷུན་གྲུབ་ཟེར་ཡག་གི་བསམ་བློ་གཏོང་ས་གཙོ་བོ་དེ་གསང་གསུམ་རོ་གཅིག་པ་ཟེར་ཡག་དེ་རེད་ཤག། སྐུ་མི་ཟད་པ་རྒྱན་གྱི་འཁོར་ལོ། གསུང་མི་ཟད་པ་རྒྱན་གྱི་འཁོར་ལོ། ཐུགས་མི་ཟད་པ་རྒྱན་གྱི་འཁོར་ལོ་ཟེར་ཡག་གི་གསང་གསུམ་རོ་གཅིག་པ་ཞིག་ཡོད་པ་ཡིན་ན། ཐུགས་ཀྱི་གར་ཁྱབ་ལ་ཨ་ནི་སྐུ་ཡིས་ཁྱབ་ཐུབ་ཡག་ཅིག། དེ་ལ་གསུང་གིས་ཁྱབ་ཐུབ་ཡག་ཅིག་ཡོང་གི་རེད་པ། དེ་མེད་ན། ཨ་ནི་ཅིག་གསང་གསུམ་རོ་གཅིག་པ་ཞིག་མེད་པ་ཡིན་ན་ཕལ་ཆེར་ཕྲིན་ལས་དེ་ཨ་ནི་ཉི་ཚེ་བ་ཞིག་མ་གཏོགས་ཨ་ནི་ཁག་པོ་ཁག་པོ་རེད་ཤག། ད་ང་རང་ཚོ་ཐ་མལ་པའི་སྐད་ཆ་ལས་སེམས་ཀྱི་སླེབས་ས་ལུས་པོས་མ་སླེབས་པ་ཟེར་ལབ་པ་ནང་བཞིན་རེད། ས་དེ་འདྲ་ཡིན་དུས་གསང་གསུམ་རོ་གཅིག་པ་ཅིག་དགོས་འདུག་པ། གསང་གསུམ་རོ་གཅིག་པ་ཟེར་དེ་རྒྱུ་མེད་པ་ལས་བྱུང་བ་མ་རེད་པ། རྟག་པའི་རྒྱུ་ལས་བྱུང་བ་མ་རེད་པ། མཐུན་པའི་རྒྱུ་ལས་ཡོང་དགོས་ཀྱི་རེད་པ། བྱས་ཙང་གསང་གསུམ་རོ་གཅིག་པ་ཟེར་ཡ་ཅིག་འབྲས་བུ་སངས་རྒྱས་ཀྱི་ས་ལ་དེ་སངས་རྒྱས་ཀྱི་ཡོན་ཏན་རེད་ཟེར་ལབ་བསྡད་ཡ་ཅིག་མ་རེད། སངས་རྒྱས་ཀྱི་ཡོན་ཏན་དེ་ད་སངས་རྒྱས་ཀྱི་ཐུགས། སངས་རྒྱས་ཀྱི་གསུང་། སངས་རྒྱས་ཀྱི་སྐུ་དེ་འདུས་བྱས་ཀྱི་ཆོས་རེད་པ། བྱས་ཙང་ཁོ་རང་འདུས་བྱས་ཀྱི་ཆོས་ཡིན་ཕྱིན་ཆད་ལ་སངས་རྒྱས་ཀྱི་ས་ལ་ཡོད་བསྡད་པ་ཡིན་པ་ཡིན་ནའི་ཁོ་རང་འདུས་བྱས་སྤྱིའི་མིའི་འགྲོ་སྟངས་འདི་སྒང་འགྲོ་བ་རེད་མ་གཏོགས་འདུས་བྱས་སྤྱི་དང་མ་མཐུན་པ་ཅིག་སངས་རྒྱས་ཀྱི་ས་ལ་ཡོང་ཐུབ་ཡ་མེད་པ། ས་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་ཀྱི་ས་ཡི་སྐུ་གསུང་ཐུགས་འདུས་བྱས་ཀྱི་ཆོས་བྱས་ནས་དེ་རྒྱུ་ལས་སྐྱེ་དགོས་རེད་པ། རྒྱུ་དེ་ཡང་མཐུན་པའི་རྒྱུ་ལས་སྐྱེ་དགོས་རེད་པ། རིགས་འདྲའི་རྒྱུ་ལས་སྐྱེ་དགོས་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་སློབ་པའི་ས་ནས་གསང་གསུམ་རོ་གཅིག་པ་ཅིག་ད་གང་ལྟར་ཡོད་དགོས་ཀྱི་ཡོད་རེད། ད་འདི་ཨ་ནི་སྔགས་བླ་མེད་ཀྱི་སྐབས་ནས་གསང་གསུམ་རོ་གཅིག་པ་དེ་གསུང་གི་འདུག་ག། ཟུང་འཇུག་ཟེར་གསུངས་བཞག་དེ། སྐུ་ཐུགས་ཟུང་འཇུག་ཟེར་ནས། ད་དེའི་སྒང་ལ་ཨ་ནི་གསུང་འདི་ད་ག་ཡོད་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་སྔགས་ཀྱི་ཨ་ནི་ཆོས་སྐད་ལ་ཡ་ཐུགས་ཆོས་སྐུ། གསུང་ལོངས་སྐུ། སྐུ་སྤྲུལ་སྐུ་ཟེར་ནས་གང་ལྟར་གསང་གསུམ་རོ་གཅིག་པ་དེ་སྒང་ལ་སླེབས་ཡོང་གི་འདུག་ག། ད་དེ་འདྲ་ཞིག་སྔགས་བླ་མེད་ཀྱི་སྤྱིར་ཡིན་ད། སྔགས་ཀྱི་ཁྱད་ཆོས་གཙོ་བོ་དེ་སྔགས་བླ་མེད་རེད་ཤག། སྔགས་བླ་མེད་ཀྱི་དེ་འདྲའི་གི་ད་དམིགས་བསལ་ཅན་ཅིག་ད་ག་ཐབས་ཤེས་ཟབ་པོ་ཅིག་ཡོད་པ་ཡིན་དུས་ཙང་ནས་དེའི་སྔོན་འགྲོ་ལ་ཨ་ནི་རྣལ་འབྱོར་རྒྱུད། ཨ་ནི་སྤྱོད་རྒྱུད། ཨ་ནི་བྱ་རྒྱུད་ཟེར་ནས་འདུག་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་བྱ་རྒྱུད་ནས་བཟུང་ཅིག་ལྷ་ཡི་རྣལ་འབྱོར་གསུང་ཡ་དེ། མཐར་ཐུག་གི་ཕ་གི་ལྷ་ཡི་རྣལ་འབྱོར་བྱེད་དགོས་ཡ་དང་ལྷ་ཡི་རྣལ་འབྱོར་གནད་ཆེན་པོ་ཡིན་པའི་དགོངས་པ་བཞེས་ས་གཙོ་བོར་དེ་ཡི་གེ་ཟུང་འཇུག་གི་ད་སྐུ་དེ་སྒང་ལ་དགོངས་པ་བཞེས་དགོས་རེད། ཙང་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲ་ཅིག་ད་ཡོང་ཡག་དེ་རྒྱུ་རུ་ད་སངས་རྒྱས་ཀྱི་ས་ཡི་གསང་གསུམ་རོ་གཅིག་པ་ཡོང་ཡག་གི་ཅིག་ཨེ་ནི་ང་རང་ཚོའི་ལུས་ངག་ཡིད་གསུམ་རོ་གཅིག་པ་ཁྱོན་ནས་ཡོང་ཡག་མི་འདུག་ཨེ་ནི་གསང་གསུམ་རོ་གཅིག་པ་ག་འདྲ་ཟིན་གྱི་རེད་ཟེར་ལབ་ན། ད་ལུས་ངག་ཡིད་གསུམ་ཕྲ་རགས་བྱེད་དགོས་པ་རེད། རགས་པའི་ལུས་ངག་ཡིད་གསུམ། ད་ལྟ་ང་རང་ཚོའི་ལག་པས་རེག་ཡག་ཡོད་བསྡད་པ། མིག་གིས་མཐོང་རྒྱུ་ཡོད་བསྡད་པའི་ལུས་འདི་ལུས་རགས་པ་བྱས། རེད་བ། ད་ལྟ་རྨི་ལམ་གྱི་ལུས་ལྟ་བུ་དེ་འདྲའི་གི་ལུས་ཡང་ཕྲ་བ་ཅིག་ཡོང་ཡག་ཡོད་རེད། ད་དེ་ནས་ཤིན་ཏུ་ཕྲ་བ་ད་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་བཞོན་པའི་རླུང་དེ་ལ། གང་ལྟར་ཨེ་ནི་ཤིན་ཏུ་ཕྲ་བའི་སེམས་དེ་གིས་ཨེ་ནི་བཞོན་པའི་རླུང་དེ་ལ་ལུས་ཕྲ་བ་བཤད་ཀྱི། ལུས་ཤིན་ཏུ་ཕྲ་བ་བཤད་ཀྱི་ཡོད་རེད། ངག་ཤིན་ཏུ་ཕྲ་བ་དེ་དེའི་སྒང་ལ་བསམ་བློ་གཏོང་གི་ཡོད་རེད། དེ་ག་དེའི་དེ་འདྲའི་ཤིན་ཏུ་ཕྲ་བའི་རླུང་དེ་དང་ངོ་བོ་དབྱེར་མེད་ལྡོག་ཆ་ཕྱེ་བཞག་པའི་ཤེས་པ་དེ་ད་ཡིད་ཕྲ་ཤོས་ཆགས་འདུག་བ། དེ་གཞིའི་གནས་སྐབས་ལ་ང་ཚོ་འབུ་སྲིན་ཚུན་ཆད་ལོག་ལ་སྤྱོད་འཇུག་ནས་གསུང་ཡག་དེ་རེད། སྦྲང་བུ་ཤ་སྦྲང་བུང་བ་སོགས་གསུངས་པ་ནང་བཞིན་གྱི་དེ་ཚོའི་རྒྱུད་ལ་ཤེས་པ་ཅིག་འདུག་ག་ཤེས་པ་དེ་གསལ་རིག་གི་ངོ་བོ་ལ་ཡོད་བསྡད་པའི་རྒྱུ་མཐར་ཐུག་དེ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་སྒང་ལ་འགྲོ་བསྡད་ཀྱི་འདུག་ག་བྱས་ཙང་ཀ་འབུ་སྲིན་ཚོའི་རྒྱུད་ལ་ཁམས་བདེ་གཤེགས་སྙིང་པོ་བྱས་ནུས་པའི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་རྒྱུ་ཡོད་བསྡད་པ་དེ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ། གང་ལྟར་ཤིན་ཏུ་ཕྲ་བའི་ལུས་ངག་ཡིད་གསུམ་དབྱེར་མི་ཕྱེད་པ་ཞིག་ད་འདུག་ག་འོ་ད་དེ་འབྲས་བུ་སངས་རྒྱས་ཀྱི་ས་ཡི་སྐུ་གསུམ་ད་སྐུ་གསུམ་སྒྲུབ་ཡག་གི་ཉེར་ལེན་ས་བོན་གྱི་ཆ་ཟེར་ཡག་ད་དེའི་སྒང་ནས་བསམ་བློ་གཏང་གི་ཡོད་རེད། ད་གཞི་རྩ་མཐར་ཐུག་དེ་བྱས། ད་དེ་ལམ་གྱི་ཨ་ནི་ལམ་ལ་བསླབས་ནས་རིམ་པས་རིམ་པས་ཀྱིས་ངེད་ལ་རགས་པ་གློ་བུར་བའི་སེམས་དེ་ཡིད་དེ་རྣལ་འབྱོར་གྱི་སྟོབས་ཀྱིས་ཕར་ཁ་སོགས་རུ་ཕ་གི་ཕྲ་བ་གཉུག་མའི་སེམས་ལ་ཕར་ཐིམ་པ་བྱས། ཨ་ནི་ཕྲ་བ་གཉུག་མའི་སེམས་དེ་རྣལ་འབྱོར་གྱི་ངོ་བོར་སྐྱེས། ཡེ་ཤེས་ཀྱི་ངོ་བོར་སྐྱེས། རིམ་པས་ཡེ་ཤེས་ཀྱི་ངོ་བོར་སྐྱེས། འོ་ད་དེ་དང་ཨ་ནི་ཟུང་དུ་འཇུག་དེ་ངེད་ཀྱི་ཨ་ནི་དག་མ་དག་ད་གསང་བ་འདུས་པ་ཡིན་ན་ཨ་ནི་དག་མ་དག་གི་སྒྱུ་ལུས་སྒྲུབ་ཡག་དུས་འཁོར་སྐབས་ནས་ཡིན་ན་སྟོང་གཟུགས་སྐུ་སྒྲུབ་ཡག་ད་ག་ནང་བཞིན་གྱི་རྫོགས་ཆེན་གྱི་གཞུང་ནས་ཡིན་པ་ཡིན་ན་ཨ་ནི་ཐོད་རྒལ་གྱི་སྣང་བའི་ཐོག་ནས་སྒྲུབ་ཡག་བྱས་ནས་འདུག་ཐོན་ཡོང་གི་འདུག་བ། ད་ག་ནང་འཇའ་ལུས་འཕོ་བ་ཆེན་པོ་ཟེར་སྒྲུབ་བྱ་གསུང་བྱ་དེ་ཚོ་བྲལ་ཏེ་ལྟ་བ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་རང་མདངས་འོད་གསལ་གྱི་སྣང་ཆ་ད་འདུག་ཟེར་འགྲོ་བསྡད་ཡག་ཅིག་རེད་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གཙོ་བོ་གཙོ་བོ་རུ་དེ། དུས་གསུམ་བྱོན་པའི་སངས་རྒྱས་རྣམས། རྡོ་རྗེ་སྔགས་ཀྱི་མཐུ་ཡིས་ནི། ཡེ་ཤེས་མཉམ་མེད་ཡང་དག་བརྙེས་ཟེར་ད་རྒྱུ་མཚན་འདིར་ཐུག་གི་ཡོད་རེད། ཙང་ལ་སྔགས་ཀྱི་ལམ་ལ་མ་བརྟེན་པ་ཨ་ནི་གསང་གསུམ་རོ་གཅིག་པ་ཡོང་ཐུབ་ཀྱི་མ་རེད། ད་ག་ནང་བཞིན་ཀུན་མཁྱེན་བླ་མའི་གྲུབ་མཐའ་རྩ་བའི་ནང་ལ་གསུངས་པ་ནང་བཞིན་གྱི་ག་རེ་ཟེར་དེ། ཡུལ་ཚོ་བསྟེན་ཀྱང་གཉེན་པོ་ཆོག་པའི་ཕྱིར། མ་རེད། དྲི་ཚོ་བསྟེན་ཀྱང་གཉེན་པོ་ཆོག་པའི་ཕྱིར། ཡུལ་ཚོ་བསྟེན་ཀྱང་ཡུལ་ཅན་ཆོག་པའི་ཕྱིར་ཟེར་ནས། ཨ་ནི། ཞེས་གསུངས་བཞག་ད། ཤེས་སྒྲིབ་ཆུང་དགྲ་སྔགས་ལས་འདོད་མི་ནུས། བྱས་ནས་ད་ག་ད་ཡུལ་གྱི་གཙོ་བོ་སྟོང་ཉིད་ཕ་རོལ་ཏུ་ཕྱིན་པའི་ཐེག་པའི་སྐབས་ད། ཐེག་པའི་སྐབས་ལ་ཡོད་རེད། རྒྱུད་སྡེ་འོག་མའི་སྐབས་ལ་ཡོད་རེད་དེ། ཡིན་ནའི་ཡུལ་ཅན་མཆོག་གཉུག་མའི་འོད་གསལ་དེ་བསྟན་ཡོད་མ་རེད། ཡུལ་ཚོ་བསྟེན་ཀྱང་ཡུལ་ཅན་ཆོག་པའི་ཕྱིར། དྲི་ཚོ་བསྟེན་ཀྱང་གཉེན་པོ་ཆོག་པའི་ཕྱིར། ཤེས་སྒྲིབ་ཀྱི་རྣམ་གཞག་གསུང་གི་ཡོད་རེད་དེ། ཡིན་ནའི་ཤེས་སྒྲིབ་ཕྲ་ཞིང་ཕྲ་བའི་གཉེན་པོ་རྫོགས་པ་དེ། འདི་སློབ་པ་མཐའ་ཡི་དོན་གྱི་འོད་གསལ་ཉག་ཅིག་ད་ཕྲ་བ་གཉུག་མའི་སེམས་འདི་མ་གཏོགས་ཁོ་སྤོང་ཐུབ་ཡ་མེད་པ་ཡིན་དུས་ཙང་ནས་དྲི་ཚོ་བསྟེན་ཀྱང་གཉེན་པོ་ཆོག་པའི་ཕྱིར། འོ་གསུང་བྱ་འདི་འདྲ་རེད། འོ་དེ་འདྲ་ཡིན་དུས་སྔགས་ཀྱི་ལམ་ལ་ཡང་མ་བརྟེན་པ་ཐབས་མི་འདུག་བསམ་པ་ཅིག་རྒྱུ་མཚན་འདི་འདྲ་ཅིག་བཀོད་ནས་ད་གསང་སྔགས་ལ་མོས་པ་བརྟན་པོ་སྐྱེ་ཡག་འདུག་ས་རེད། ད་དེ་ཨ་ནི་ཐོག་མའི་རིམ་པ་རེད། ཨ་ནི་རྫོགས་ཆེན་གྱི་ནམ་རྒྱུན་ཐེག་པ་རིམ་པ་དགུ་ཟེར་ནས་གསུངས་བཞག་སྟེ། ཀུན་འབྱུང་འདྲེན་པའི་ཐེག་པ་གསུམ་སྔོན་ལ་བཏང་ནས། དེ་ནས་དཀའ་ཐུབ་རིག་བྱེད་ཀྱི་ཐེག་པ། ཀྲི་ཡ་ཨུ་པ་ཡོ་ག་དེ་བྱས། ད་དེ་ནས་ཡར་བྱས་ནས་ཨ་ནི་དབང་སྒྱུར་ཐབས་ཀྱི་ཐེག་པ་བྱས་ནས་མ་ཧཱ་ཨ་ནུ་ཨ་ཏི། ད་འདུག་ཟེར་ནས་ད་འགྲོ་ཡག་དེ་གསུང་གི་ཡོད་རེད། ཨ་ཏི་གསུངས་ཟེར་ད་གང་ལྟར་མཐར་ཐུག་དགོངས་པ་བཞེས་ས་དེ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་གའི་སྒང་དགོངས་པ་བཞེས་འདུག་འདུག་བ། དེ་འདྲ་རེད་ཤག་འོ་ད་དེ་ལྟ་བུའི་ཚུལ་གྱིས་གསང་སྔགས་ལ་ཡང་ཨ་ནི་མོས་པ་སྐྱེ་དགོས་ཀྱི་རེད་ཟེར་ནས་གདམས་པ་ཡིན་པས་འདི་ཡང་གསན་པར་ཞུ། བུ་སུ་ཤོག་ཅིག་དེ་ཡི་ཞལ་ངོ་། གསང་སྔགས་རྗེ་བཙུན་མཆོག་ག་ནི། ཁྱོད་ལ་ཡང་དག་གདམས་པར་བྱ། ཁྱོད་ནི་སུ་ཞིག་སྣོད་ཡིན་གྱི། སྐུ་གསུང་ཐུགས་ཀྱི་རྡོ་རྗེ་ཅན། དུས་གསུམ་བྱོན་པའི་སངས་རྒྱས་རྣམས། རྡོ་རྗེ་སྔགས་ཀྱི་མཐུ་ཡིས་ནི། ཡེ་ཤེས་མཉམ་མེད་ཡང་དག་བརྙེས། གསང་སྔགས་སྦྱོར་བ་མཉམ་མེད་པ། གང་གིས་ཤཱཀྱ་སེང་གེ་སོགས། མཆོག་རྣམས་ཀྱི་ནི་བདུད་ཀྱི་སྡེ། མི་བཟད་ཆེན་པོ་སྟོབས་ཆེན་འཇོམས། འཇིག་རྟེན་ཞིང་བཅུ་སྟོངས་ནས། འཁོར་ལོ་ཀུན་ནས་མྱ་ངན་འདས། དེ་བས་ཀུན་མཁྱེན་ཐོབ་བྱའི་ཕྱིར། བུ་ཡི་བློ་གྲོས་འདི་གྱིས་ཤིག་ད་དེའི་རྗེས་ལ་ཡང་ཨ་ནི་སྡོམ་པ་བཟུང་ཡག་དེ་དངོས་གཞིའི་སྐབས་ལ་བཟུང་རྒྱུ་བྱས། ད་ཨ་མདའ་དེ་སྨོན་པ་ཆོ་གས་བཟུང་ཡག་ཅིག་ད་སྨོན་པ་ཆོ་གས་བཟུང་ཡག་ཟེར་མཁན་དེ་བྱང་ས་ནས་སྨོན་པ་ཆོ་གས་བཟུང་བ་སྔོན་ལ་བཏང་ནས། དེ་ནས་ཨ་ནི་འཇུག་སྡོམ་ ལ་ཡང་ཅིག་ད་རྒྱས་པ་རྒྱས་པ་ཅིག་ཡོད་རེད། དེ་བར་སྐབས་ཕལ་ཆེར་ད་དེའི་རྒྱུན་དེ་ཆད་པའི་བཟོ་ཞིག་འདུག་ག། ཨ་ནི་བྱང་སྡོམ་དེ་རྟེན་གྱི་དྲུང་ནས་བཞེས་ཆོག་གི་ཡོད་པ་ཡིན་དུས་ཙང་ནས། ད་དེ་བྱང་ས་ནས་གསུངས་བཞག་པའི་ཨ་ནི་གཞུང་འདིའི་ཐོག་ནས་བྱང་སྡོམ་བཞེས་ཡ་ཅིག་གླིང་རིན་པོ་ཆེ་མི་གི་རྡོ་རྗེ་གདན་མི་གི་ཨ་ནི་གླིང་རིན་པོ་ཆེ་ལ་སྐྱབས་འཇུག་ཞུས། གླིང་རིན་པོ་ཆེ་གིས་མི་གི་རྡོ་རྗེ་གདན་གྱི་ཨ་ནི་རྟེན་གྱི་དྲུང་ནས་བསླབ་པ་བཞེས། ངས་མི་གི་རྟེན་གྱི་དྲུང་ད་ག་ཨ་ནི་ངས་ཚུར་ཞུས་བྱས་འདུག་ཟེར་ཡིན། ནམ་རྒྱུན་ད་མང་ཆེ་ད་སྤྱོད་འཇུག་ནས་གསུང་ཡ་ད་འདིའི་ཐོག་ནས་སྡོམ་པ་བཞེས་ཡ། སྔགས་ཀྱི་གཞུང་ནས་སྡོམ་པ་བཞེས་ཡ་ད་ཡོད་ཡོད་རེད་པ། འདུག་སེ་རེད། དེ་འདྲ་ཡིན་དུས་ཙང་ནས་ད་ད་དེ་བྱང་ས་ནས་གསུངས་བཞག་པའི་ད་དེ་སྨོན་པའི་སེམས་བསྐྱེད་ཡ་དེ་འདི་སྟོན་དགོས་བསམ་དྲན་སོང་། ད་བྱས་ན། ད་ངས་ལ་ད་ཡན་ལག་བདུན་པ་ཆ་ཚང་སྟོན་དགོས་མི་དགོས་བྱས། བྱས་མཉམ་དུ་གསུངས་ཤོག་ཨ། ད་དེ་སྟོན་པ་བཅོམ་ལྡན་འདས་དངོས་གནས་ལ་ཡོད་བསམ་པ་བྱས། ད་འདི་ག་ས་ནས་ངས་ཞུ་ཡ་དེ་རེད། ཅིག་ཡེ་ཤེས་པ་སྤྱན་དྲངས་ཟེར་ཚུལ་བྲལ་ཏེ་ཅིག་ལས་དང་པོ་པའི་དོན་དག་རེད་ཤག། ད་ཟུང་འཇུག་གི་གསང་གསུམ་རོ་གཅིག་པ་དང་ཨ་ནི་ཐུགས་ཀྱི་གར་ཁྱབ་ལ་ཨ་ནི་སྐུ་ཡིས་ཁྱབ་ཡ་ཟེར་དེ་བསམ་བློ་ཞིག་འཁོར་ཡིན་ན། ཡེ་ཤེས་པ་འོག་མིན་ཞིང་ནས་སྤྱན་དྲངས་པ་ཟེར་གྱི་མི་འདུག་ག། སོ་སོ་མོས་པས་ལྕོགས་མ་ལྕོགས། མོས་པས་མ་ལྕོགས་ན་ནི་ཡིན་མ་ཡེ་ཤེས་པ་སྤྱན་དྲངས་ནས་ཡོང་ཡ་ཟེར་གྱི་ཨ་ཡིན་ན། ད་མོས་པས་ལྕོགས་ན་ནི་སྤྱན་དྲངས་པ་ཟེར་གྱི་མི་འདུག་ད་ག། རྒྱལ་བ་སྲས་དང་བཅས་པ་དེ་ད་ཡོད་པ་རེད། ད་རྒྱལ་བ་སྲས་དང་བཅས་པ་ཟེར་ད་མི་ཡ་ས་མཐོན་པོ་ལ་ཕེབས་ན་མ་གཏོགས་ད་བྱང་ཆུབ་སེམས་དཔའ་སྤྱིར་བཏང་ཟེར་ད་ཡོང་མ་རེད་པ། ད་དེ་འདྲ་ཡིན་དུས་དེ་རྒྱལ་བ་སྲས་དང་བཅས་པ་ཡོད་བསམ་ཡོད་དགོངས་པ་བྱས། ད་བཅོམ་ལྡན་འདས་སྐུ་བཞིའི་བདག་ཉིད་བཅོམ་ལྡན་འདས་དེ་ཡོད་དགོངས་པ་བྱས། ད་འཕྲལ་གྱི་ང་རང་ཚོ་དཔེར་ན་ཅིག་རྒྱུ་རྐྱེན་གྱི་བསམ་བློ་བཏང་པ་ཡིན་ནའི་དེར་ང་རང་ཚོ་དེ་ད་མི་ཚོགས་ཆེན་པོ་དེ་འདྲ་ཅིག་གིས་བཅོམ་ལྡན་འདས་ལ་ཡ་དཔེ་སྐྱབས་སུ་མཆི་བསམ་པ་ཅིག་བཅོམ་ལྡན་འདས་ཀྱི་རྗེས་སུ་འབྲང་གི་ཡིན་བསམ་པ་ཅིག་ད་ང་ཚོ་དེ་ཚོགས་བསྡད་ཡོད་རེད་པ། ད་དེ་འདྲ་གི་ས་ལ་ཡ་ཨ་ནི་རྒྱལ་བ་སྲས་དང་བཅས་པའི་ཐུགས་རྗེ་ད་མ་གཟིགས་ན། ཨེ་ད་ཨེ་གལ་སྲིད་མི་འདུག་བ། ས་དེ་འདྲ་ཡིན་དུས་དེ་དངོས་གནས་རང་ད་ཅིག་སྟོན་པ་ཤཱཀྱ་ཐུབ་པ་ལོ་2500་གོང་ལ་ཡང་དགོངས་པ་རྫོགས་བཞག་མཁན་དེ་གིས་ཐུགས་རྗེས་གཟིགས་བསྡད་པ་ད་གསལ་པོ་ཞིག་རེད། ས་སྐབས་རེ་བློ་ལ་འདི་ཤར་ཡོང་གི་དེ་འདྲ་བསམ་བློའི་ནང་ལ་ཡང་ཨེ་ནི། དེའི་ཤེས་རབ་སྙིང་པོའི་ནང་ལ་ཡང་གཞུག་གུ་དེ་བཅོམ་ལྡན་འདས་ཏིང་ངེ་འཛིན་ལ་ཡར་བཞེངས་བྱས། ཨེ་ནི་ལེགས་སོ་ལེགས་སོ། དེ་དེ་བཞིན་ནོ་ཞེས་གསུངས་པ་ནང་བཞིན་ད་ང་ཚོས་དེ་ད་སོ་མེད་ཀྱང་གཉེར་གྱིས་འབྲད། བརྗོད་ཡག་གི་མི་འདུག་སྟེ། ད་བཅོམ་ལྡན་འདས་ཀྱི་ལུང་འདི་འདི་རྗེས་ཟློས་རུ་བྱས་བྱས་ཅིག་བཤད་དེ་གོ་རེད་པ། ད་ཨེ་ཁྱེད་རང་ཚོ་ཚང་མ་ལོག་ད་དེ་ལ་ཡ་ཅིག་མོས་པ་སྐྱེས་ཅིག་བྱེད་གོ་རེད་པ། ད་བཅོམ་ལྡན་འདས་ཀྱི་འཕྲིན་ལས་འཇུག་ཡག་གི་ཆ་རྐྱེན་ང་ཚོ་དེ་སླེབས་ཐུབ་པ། ད་དེ་འདྲ་ཡིན་དུས་ད་འཕྲིན་ལས་དུས་ལ་ཡོལ་མེད་རེད་པ། དེ་འདྲ་ཡིན་དུས་ཙང་ནས་རྒྱལ་བ་སྲས་དང་བཅས་པ་ཡོད་དགོངས་པ་ཞིག་བྱས། ད་དེ་ལ་ཡ་ཨེ་ནི་ཡན་ལག་བདུན་པའི་སྒོ་ནས་བསགས་སྦྱང་མཛད་ཡག་ཡིན་ད། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། ཡ། ད་དེ་ནས་ད་བྱས་ན། རིན་པོ་ཆེ་ད་རིན་པོ་ཆེ་འདུག་ཞུ་ཞུ་ན། ད་ཞབས་ཐང་ཐང་མེད་མཁན་ཚོ་ཞུ་གི་མོ་བ་བྱས་གཞན་ཙོག་ཙོག་གནང་ཞིག་ཚང་མ་ལ་ཙོག་ཙོག་གནང་ཤོག། རིན་པོ་ཆེ་རིན་པོ་ཆེ་ད་ཞུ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 ་རིན་པོ་ཆེ་ད་ཞུ་ད་ཞུ་ད་ཞུ། ཨོ་ཡ། ད་བྱས་ན་འདི་ཡིན་ནི་རྗེས་ཟློས་གནང་ཤོག་ཨ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད། བདག་ལ་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བའི། དུས་འདི་ནས་བཟུང་སྟེ། ཇི་སྲིད་བྱང་ཆུབ་སྙིང་པོ་ལ། མཆིས་ཀྱི་བར་དུ། རྐང་གཉིས་རྣམས་ཀྱི་མཆོག། སངས་རྒྱས་ལ་སྐྱབས་སུ་མཆིའོ། ཕྱོགས་བཅུ་ན་བཞུགས་པའི། ཕྱོགས་བཅུ་ན་བཞུགས་སངས་རྒྱས་དང་། བྱང་ཆུབ་སེམས་དཔའ་ཐམས་ཅད། བདག་ལ་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བའི། དུས་འདི་ནས་བཟུང་སྟེ། ཇི་སྲིད་བྱང་ཆུབ་སྙིང་པོ་ལ། མཆིས་ཀྱི་བར་དུ། ཆོས་རྣམས་ཀྱི་མཆོག། ཞི་བ་འདོད་ཆགས་དང་བྲལ་བའི་ཆོས་རྣམས་ལ་སྐྱབས་སུ་མཆིའོ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བའི་དུས་འདི་ནས་བཟུང་སྟེ། ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ། ཚོགས་རྣམས་ཀྱི་མཆོག་འཕགས་པ་བྱང་ཆུབ་སེམས་དཔའ་ཕྱིར་མི་ལྡོག་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། ད་ལྟོ་རིང་བསྲེལ་བའི་དུས་དེ་དག་ན། ད་འོ་ན་འདི་ཅི་ཡིན་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། འོ་ད་སྐྱབས་སུ་འགྲོ་བ་སྔོན་དུ་བཏང་བའི་ཐོག་ནས་ད་སྨོན་པའི་སེམས་བསྐྱེད་ཡ་འདི་ཡིན་ད། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བའི་སྐྱེ་བ་འདི་དང་སྐྱེ་བ་གཞན་དང་གཞན་དག་ཏུ། གང་ཟག་གཞན་དག་ཏུ། ཨ་ནི་སྦྱིན་པ་བཏང་བ་དང་། ཚུལ་ཁྲིམས་བསྲུང་བ་དང་། བཟོད་པ་སྒོམ་པ་ལ་སོགས་པ་དགེ་བའི་རྩ་བ་ཅི་བགྱིས་པ་དེ་དག་ཐམས་ཅད། ཇི་ལྟར་སྔོན་གྱི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་དང་། ས་ཆེན་པོ་ལ་བཞུགས་པའི་བྱང་ཆུབ་སེམས་དཔའ་ཆེན་པོ་རྣམས་ཀྱིས་དང་པོར་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ཐུགས་བསྐྱེད་པར་མཛད་པ་དེ་བཞིན་དུ། བདག་མིང་འདི་ཞེས་བགྱི་བའི་ཡང་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཆེན་པོ་ལ་སེམས་བསྐྱེད་པར་བགྱིའོ། སེམས་ཅན་མ་བསྒྲལ་བ་རྣམས་བསྒྲལ་བར་བགྱིའོ། མ་གྲོལ་བ་རྣམས་གྲོལ་བར་བགྱིའོ། དབུགས་མ་ཕྱིན་པ་རྣམས་དབུགས་དབྱུང་བར་བགྱིའོ། ཡོངས་སུ་མྱ་ངན་ལས་མ་འདས་པ་རྣམས་ཡོངས་སུ་མྱ་ངན་ལས་འདའ་བར་བགྱིའོ། ད་འདི་ཚིག་བསྡུས་བྱས་པ་འདི་ད་ལ་འགྲིག་མི་འགྲོ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ད་དེ་སྨོན་པའི་སེམས་བསྐྱེད་པ་ཟེར་འདི་བྱས། ད་དེ་ལྟ་བུའི་སེམས་བསྐྱེད་པ་དེ་ལ་དམིགས་ནས་སེམས་དེ་ནམ་དུ་ཡང་ད་མི་བཏང་ངོ་སྙམ་པ་དང་ཉམས་པར་མི་བྱ་བསམ་པ་ཅིག། ད་འོ་ཇི་ལྟར་ཁས་ལེན་བྱས་པ་ནང་བཞིན་ད་མ་གཞི་ད་ཁྱེད་རང་ཚོ་ད་མི་གཞན་དོན་གནང་མཁན་ཚོ་ད་ཉིན་རེ་བཞིན་དུ་ཅིག་བདག་འཇུག་བཞེས་མཁན་གྱིས་བདག་འཇུག་བཞེས། ཅིག་དེ་མེད་ན་ཡང་ཅིག་སེམས་བསྐྱེད་བཟུང་ཡག་ཕལ་ཆེར་གནང་གི་རེད། ད་དེ་མེད་མཁན་ཚོ་ཡང་ད་ཉི་མ་དེ་རིང་ནས་བཟུང་བ་ཅིག་གིས་སངས་རྒྱས་ཆོས་ཚོགས་མ་ལྟ་བུ་བཏོན་ནས་སེམས་བསྐྱེད་པ་དེ་ནམ་ཡང་ད་མ་ཆད་པ་བྱས། ཉིན་ལྟར་རེ་བཞིན་ད་འདི་བསམ་བློ་བཏང་དགོས་རེད་ད། ཤེས་སོང་ཨ། འོ་འདུག་སེ་ཡིན། ད་བྱས་ན་འདི་གིས་ད་འདི་ཤུགས་འདི་བཟུང་ན་ཨེ་ནི། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པར་མི་འགྱུར་དེ་ལྟར་བྱ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། འོ་ཡ་ད་མ་ཞུ་ཞིག། ད་དེ་གི་སྨོན་པའི་སེམས་བསྐྱེད་པ་ཟེར་ཡ་དེ་གྲུབ་པ་བྱས། ད་འདི་ནས་གནས་གསུམ་བྱིན་གྱིས་བརླབས་པ། སློབ་མ་སྤྱན་རས་གཟིགས་སུ་གསལ་བ། ད་སྟོང་ཉིད་རྟོགས་པའི་གཟུགས་སྣང་ལྷར་ཤར་བའི་ཨ་ནི་སྤྱན་རས་གཟིགས་ཕྱག་གཉིས་པར་གསལ་བ་འདི་གི་སྙིང་གར་རྡོ་རྗེ་ནག་པོ་རྩེ་ལྔ་པའི་ལྟེ་བར་ཉི་མ་ལ་ཧཱུྃ་ནག་པོ། མགྲིན་པར་པདྨ་དམར་པོ་འདབ་མ་བརྒྱད་པའི་ལྟེ་བ་ལ་ཟླ་བ་ལ་ཨ་དམར་པོ། སྤྱི་བོར་འཁོར་ལོ་དཀར་པོ་རྩིབས་བརྒྱད་པའི་ལྟེ་བར་ཟླ་བ་ལ་ཨོཾ་དཀར་པོས་མཚན་པར་གྱུར། ད་ངས་སློབ་མ་རྣམས་སྤྱན་རས་གཟིགས་ཕྱག་གཉིས་པར་གསལ་བའི་གནས་གསུམ་ལ་ཡ། སྙིང་ག་ནས་ཡ་ཧཱུྃ་ཨ་ཨོཾ་ཟེར་ནས་ད་མས་རིམ་གྱི་འདུག་ཡིག་འབྲུ་གསུམ་པོ་དེ་ལ་ཡ་ངས་འདུག་རེག་པའི་སྟངས་ཀ་བྱས་ཡོང་དུས། ཨ་ནི་ཅིག་འཕགས་པ་སྤྱན་རས་གཟིགས་ཀྱི་ད་སྐུ་གསུང་ཐུགས་ཀྱི་བྱིན་རླབས་མ་ལུས་པ་ཨ་ནི་རང་ལ་ཡ་ད་ཞུགས་སོང་། ད་ཁ་སོང་བ་གི་རང་ལ་ཡ་ཐོབ། ད་ཁ་སོང་བ་བྱིན་རླབས་ཐོབ་སོང་བསམ་པ་བྱས། བྱིན་རླབས་ཟེར་ཡག་གི་དོན་དག་དེ་ཨ་ནི་བྱིན་ཞེས་པ་གཟི་བྱིན། དེ་གླིང་རིན་པོ་ཆེས་རྟག་པར་གསུང་གི་རེད། བྱིན་ཞེས་པ་གཟི་བྱིན། རླབས་ཞེས་པ་བསྒྱུར་བའི་དོན་རེད། དེ་རེད་དོ། ཆུ་ཡི་རླབས་ཟེར་རོ། ཉི་འོད་ཀྱི་རླབས་ཟེར་རོ། དེ་གཡོ་བསྡད་མཁན་ཅིག་དང་འགྱུར་བསྡད་མཁན་ཅིག་ལ་གོ་བསྡད་འདུག་བ་དེ། ས་དེ་འདྲ་ཡིན་དུས་བྱིན་རླབས་ཟེར་ཡག་གི་རླབས་པ་ནི་བསྒྱུར་བའི་དོན་རེད། འོ་དེ་འདྲ་ཡིན་དུས། ད་བླ་མ་དང་ཅིག་ཨ་ནི་ག་ཚོད་རེད་དེ། ཅིག་སྐྱབས་ཡུལ་རྣམས་ཀྱི་ཨ་ནི་གཟི་བྱིན་གྱིས་ཟེར་བ། གཟི་བྱིན་གྱིས་ང་རང་ཚོ་རྒྱུད་དེ་འགྱུར་བ་བཏང་ནས། རྒྱུད་མ་རུངས་པ་དེ་རུང་བ། མ་དག་པ་དེ་དག་པ། རང་གཅེས་འཛིན་གྱི་བློ་དེ་གཞན་གཅེས་འཛིན་གྱི་བློ་ཅན། བདེན་འཛིན་གྱི་གཞན་དབང་དུ་ཡོད་དེ་ངས་བདེན་འཛིན་གྱི་བྲན་གཡོག་ཏུ་ཡོད་བསྡད་པ་དེ་བདེན་མེད་རྟོགས་པའི་ཤེས་རབ་ཀྱི་དཔུང་དང་བཅས་པ་ཅིག་གིས་ འོ་ད་གང་ལྟར་སྒྲིབ་གཉིས་ཀྱི་གཞན་དབང་དུ་ཡོད་བསྡད་པ་དེ་མཐར་སྒྲིབ་གཉིས་བག་ཆགས་དང་བཅས་པ་སྤངས་པའི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་ངོ་བོ་ལ་ཡ་ད་འགྱུར་ཐུབ་ཡ་ཅིག་གི་བྱིན་ཞེས་པ་བྱིན་རླབས་ཟེར་དོན་དག་དེ་ཡིན་པ་རེད། འོ་ད་དེ་འདྲ་ཅིག་གིས་ད་ལྟ་ནང་ཚོ་ལ་འགྱུར་དགོས་མ་རེད་དེ། དེ་འདྲ་ཅིག་གིས་ད་འགྱུར་ཡག་གི་ཐོག་མའི་པའི་རྟེན་འབྲེལ་རུ་བསྒྲིགས་བྱས། འོ་དེ་འདྲ་ཅིག་གིས་ནི་བྱས་སོ་སྙམ་པ་དགོངས་པ་བཞེས་ཤོག་ཨ། ཧཱུྃ་ཨཱོྃ་ཧཱུྃ་ཨཱོྃ་ཧཱུྃ་ཨཱོྃ། བསྐྱར་དེ་འདྲ་དང་། ད་དེ་ལྟར་སྒོ་གསུམ་བྱིན་གྱིས་བརླབས་པས། དེ་སྔ་ཕན་ཆད་མིག་གིས་གཟུགས་མཐོང་། རྣ་བས་སྒྲ་ཐོས། ད་ཅིག་འདི་འདྲས་ཀྱིས་ནི་སྣ་ཡིས་དྲི་ཚོར་ཡ་ལ་སོགས་པ་འདི་འདྲས་ཀྱིས་ད་གང་ལྟར་ཅིག་འདོད་ཡོན་འདི་འདྲའི་འཕྲད་ཡོང་དུས་ཙང་ནས་འདོད་ཡོན་འདི་ཡི་དེ་དོན་གྱི་ངོས་ནས་ཡོད་པ་ཞིག་སྣང་། སྣང་བ་ལྟར་དུ་ཨ་ནི་བདེན་པར་ཞེན། ཨ་ནི་ཆགས་སྡང་སྐྱེས། ད་ཕྱིན་ཆད་སྔར་ཨ་ནི་བདེན་འཛིན་སྐྱེས་ནས་ཆགས་སྡང་རྨོངས་གསུམ་སྐྱེ་ཡག་གི་ཡུལ་དེ་ཡི་དེ། ཡུལ་དེ་གཅིག་པ་རེད་དེ། དེ་ཡི་དེ་བདེན་སྟོང་སྒྱུ་མ་ལྟ་བུར་མཐོང་། རེད་བ། ཨ་ནི་དེ་དང་ཆབས་ཅིག་ཨ་ནི་སོ་སོ་རང་ཉིད་ཆ་བཞག་ནས་ཨ་ནི་ཐ་མལ་པའི་ང་དེ་ཨ་ནི་ད་གིན་ནས་ཕར་ད་སྟོང་སྦྱང་བྱས་ནས་ད་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བའི་ང་ཅིག་བསམ་བློ་བཏང་བསྡད་དུས་ཙང་ནས་རེད་བ། སྟོང་ཉིད་རྟོགས་པའི་གཟུང་རྣམ་ཨ་ནི་ལྷ་སྐུར་ཤར་བསྡད་པ་ཅིག་དེ་ལ་བརྟེན་ནས་བཏགས་པའི་བདག་དེ་ཨ་ནི་དག་པའི་བདག་རུ་ཆགས་ཡོང་འདུག་བ། མ་དག་པའི་ཆོས་ཅན་ལ་བརྟེན་ནས་འོ་ད་དེ་འདྲ་ཞིག་རེད་ཤག་ཟེར། དེ་འདྲ་ཡིན་དུས་ཙང་ནས་ད་འོ་ད་དེ་ལྟ་བུའི་ཡིན་ད་སྒོ་གསུམ་བྱིན་གྱིས་བརླབས་པའི་ལག་རྗེས་ད་འོ་ཡུལ་སྣང་འཕྲད་ཡིན་དུས་ཙང་ནས་བདེན་སྟོང་སྒྱུ་མ་ལྟ་བུ་ད་ཆགས་ཡག་གི་འོ་དེ་འདྲ་གི་ད་ཆེད་དུ་ཡིན་མཆོད་པ་འབུལ་བ་ཡིན་པས་བདག་གིར་མཛད་པར་ཞུ། བདག་གིར་མཛད་པར་ཞུ་ཟེར། སྐུ་ལ་མེ་ཏོག་གི་ཕྲེང་བ་ཡི་ཕུལ་བ་ཉེས་པ་པདྨའི་སྤྱན་མིག་མཛོད། ཨོཾ་བཛྲ་པུཥྤེ། ཨོཾ་བཛྲ། ཤངས་ལ་དུ་ཀཱུ་ལ་ཡི་ཕུལ་བ་ཉེས་པ་པདྨ་ཨོཾ་བཛྲ་དུར་བེ། སྤྱན་ལ་མར་མེ་རི་ཡི་ཕུལ་བ་ཉེས་པ་པདྨ་ཨོཾ་བཛྲ་ཨཱ་ལོ་ཀེ། ཐུགས་ཀར་དྲིའི་དྲིལ་བུ་ལ་ཡི་ཕུལ་བ་ཉེས་པ་པདྨ་ཨོཾ་བཛྲ་གནྡྷེ། ད་དེའི་རྗེས་ལ་ཡང་ཨ་ནི། སོ་ཤིང་དོར་མོ་བྱས། སོ་ཤིང་དོར་མོ་བྱས་ན་མོ་བྱས། ད་ཁྱོར་ཆུ་ཅིག་ཕུལ་བཞག་ན། ད་དེ་ཡང་ཨ་ནི། ཁྱོར་ཆུ་སྦྱིན་པའི་སྔགས་ཁོ་རའི་དོན་དག་དེ། ཆོས་ཐམས་ཅད་རང་བཞིན་གྱིས་རྣམ་པར་དག་པ་ཡིན་པས། འདིའི་སྒྲིབ་པ་ཐམས་ཅད་རྣམ་པར་སོལ་ཞིག་འདིའི་སྒྲིབ་པ་ཐམས་ཅད་རྣམ་པར་སྦྱོངས་ཤིག་ཟེར་ཡག་ཅིག་སྒྲིབ་པ་སེལ་ཡག་དང་སྒྲིབ་པ་སྦྱོང་ཡག་གི་རྒྱུ་མཚན་དེ་རང་བཞིན་གྱིས་རྣམ་པར་དག་པ་ཡིན་པས་ཟེར་ཏེ་བཀོད་འདུག་བ། བྱས་ཙང་ཀ། མ་རིག་ན་འཁོར་བ། རིག་ན་མྱང་འདས། སྟོང་པ་ཉིད་ཟེར་ཡག་དེ་རིག་མ་རིག་གཉིས་ཀྱི་ཐོག་ནས་འཁོར་བ་དང་མྱང་འདས་གཉིས་བཤད་ཡོང་གི་ཡོད་རེད་བ། ཙང་། ད་འདིའི་བཤད་ཐུབ་ཀྱི་མིན་འགྲོ། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ལས། སྣང་མཆེད་ཐོབ་གསུམ་འགགས་ནས། རེད་དང་སྣང་མཆེད་ཐོབ་གསུམ་འགགས་ནས་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་མངོན་དུ་གྱུར་པ་དེ་ནས་ད་སྣང་མཆེད་ཐོབ་གསུམ་ནམ་ཡང་སྐྱེ་བ་མེད་པ་ཆགས་ཡོང་དུས་རྣམ་མཁྱེན། ཇི་སྲིད་སྣང་མཆེད་ཐོབ་གསུམ་ད་དུང་མུ་མཐུད་ནས་ཡོང་བསྡད་ཡག་གི་གཞན་དབང་དུ་གནས་པའི་རིང་དེ་སེམས་ཅན་རེད་འདུག་བ། ལས་མཐའ་རྣམ་འབྱེད་ནང་ལོགས་ལ་ཀླུ་བྱང་གི་ལས་མཐའ་རྣམ་འབྱེད་ནང་ལོགས་ལ་ཡ། ཅིག་སྦྱིན་པ་གཏོང་བ་དང་ཚུལ་ཁྲིམས་སྲུང་བ་བྱང་ཆུབ་སེམས་ཀྱིས་ཟིན་པས། ཨ་ནི་སྦྱིན་པ་གཏོང་བ་ཚུལ་ཁྲིམས་སྲུང་བ་དེ་འདྲ་བའི་བསྐལ་པ་ནས་བསྐལ་པའི་བར་ལ་བསླབ་པ་ཡིན་ན་ཡང་། སྣང་བ་རྣམ་གསུམ་མ་དག་ཕྱིར། ཐམས་ཅད་མཁྱེན་པ་ཐོབ་ཀྱི་མ་རེད། ནམ་ཞིག་རགས་པ་གློ་བུར་བའི་རླུང་སེམས་དེ་ཕར་བཅོམ་ནས་གཉུག་མ་ལྷན་ཅིག་སྐྱེས་སྣང་མཆེད་ཐོབ་གསུམ་ཕར་འགགས་ནས་ཨ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་ད་མ་རེད། སྣང་མཆེད་ཐོབ་གསུམ་གཏན་དུ་འགགས་པ་ཅིག་སླར་སྐྱེ་མི་རུང་དུ་གྱུར་སོང་ན་ཨ་ནི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་རེད། དེ་འདྲ་ཡིན་དུས་གཞུག་གུ་དེ། སྣང་བ་རྣམ་གསུམ་དག་པས་ནི་ཐམས་ཅད་མཁྱེན་ཉིད་ཐེ་ཚོམ་མེད་ཟེར་གསུངས་འདུག་བ། ས་དེ་འདྲ་རེད་ཤག་ས་དེ་འདྲ་ཡིན་དུས་ཙ་ནས་ད་སྐབས་འདིར་ད་གང་ལྟར་དེ་ག་ཟེར་རེད། སྟོང་ཉིད་ཡིན་པའི་ཆ་ནས་གང་ལྟར་རང་བཞིན་སྟོང་པ་ཉིད་ཡིན་པའི་ཆ་ནས། སྣང་ཞིང་སྲིད་པའི་ཤེས་བྱ་ཡི་དཀྱིལ་འཁོར་ན། ཆོས་ཉིད་དོན་དམ་འོད་གསལ་གྱིས་ནམ་མཁས་ཁྱབ། བརྗོད་བྲལ་དོན་གྱི་གནས་ལུགས་ཤིག་དེ་ན་གདའ། ཨ་ནི་བློས་བྱས་སྤོང་ལ་སྟོང་སང་གི་ངོ་བོར་ལྟོས་ཞེས་གསུངས་བཞག་པ་ད་འདི་རེད་འདུག་བ། ཙང་དེ་འདྲ་གི་ཐོག་ནས་སྟོང་ཉིད་བསམ་བློ་འདི་ཞིག་བཏང་། ཨ་ནི་ཡུལ་ཅན་འོད་གསལ་གྱི་ཆ་ནས་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་ངོས་ནས་བཤད་ན་དག་མ་དག་བཤད་ཡོད་མ་རེད། བཟང་ངན་བཤད་མེད་པ་ཞིག་རེད། འོད་གསལ་དེའི་ངོས་ནས་བཤད་ན་ནམ་རྒྱུན་རྫོགས་ཆེན་གྱི་ད་ཆོས་དབྱིངས་མཛོད་ལྟ་བུའི་ནང་ལོགས་ལ་གསུངས་བཞག་དེ་རིག་ངོ་ནས་མར་བལྟས་ཡོང་བ་ཡིན་ན་འོ་ད་ཅིག་ གང་ཡང་ཡིན་ན་ཕ་གི་ད་ཕ་གི་དག་མ་དག་གི་ད་རྣམ་དབྱེ་བྱས་མེད་བསྡད་པ་ཅིག་འདུག་བ། ས་འདི་འདྲ་ཡིན་དུས་ད་རྫུས་གྲས་རེད་ཤག་འོ་དེ་རེད་པས། ད་རྒྱུ་མཚན་འདི་འདྲ་གི་ཐོག་ནས་འོ་ད་ཨ་ནི་ཁྱོར་ཆུ་བྱིན་ནས་ཨ་ནི་ཁྱོར་བའི་ནང་ལ་ཡ་ཆུ་ཅུང་ཟད་ཞིག་བཟེད། ཨ་ནི་དེ་ཨ་ནི་ནམ་རྒྱུན་ཕྱག་ལེན་ལ་ཡ་ཨ་ནི་ཧུབ་དང་པོས་ཞལ་བསིལ་བའི་ཚུལ་རུ་ཅིག་དང་། དེ་ནས་ཧུབ་དང་པོ་གཉིས་པ་གསུམ་གྱིས་ལུས་ངག་ཡིད་གསུམ་གྱི་སྒྲིབ་པ་བསལ་སོང་དགོངས་བྱས་ཤེས་ཨ་ནི་ཁྱོར་ཆུ་དེ་བཞེས་ཤོག་ཨ། ཨོཾ་ཧྲཱིཿ་སུ་མི་ཤུ་དྷ་དྷརྨ་སྭ་བྷཱ་ཝ་ནི་སརྦ་སིདྡྷི་ཧེ་སྭཱ་ཧཱ། མེ་ཀལྤ་ན་ཡ་ཧཱུྃ། ཨོཾ་ཧྲཱིཿ་སུ་དྷརྨ་སྭ་བྷཱ་ཝ་ནི་སརྦ་སིདྡྷི་ཧེ་སྭཱ་ཧཱ། མེ་ཀལྤ་ན་ཡ་ཧཱུྃ། ད་འདིའི་གཞུག་དེ་ཀུ་ཤ་བྱིན་ཡ་ནི་མི་དགོས་བྱས། སྨོན་ལམ་བཏབ་ཡ་གི་ཡོད་མ་རེད། ད་དེ་ཡང་དེ་སྲུང་སྐུད་བྱིན་ཡ། སྲུང་སྐུད་བྱིན་བཞག་ན་བསམ་དྲན་པ་རེད། ཧཱུྃ་ལས་བྱུང་ཀུ་ཤ་ཧཱུྃ། ཧཱུྃ་ལས་བྱུང་ཀུ་ཤ་ཧཱུྃ། ཧཱུྃ་ལས་བྱུང་སྲུང་སྐུད་སེར་པོ་བ་ཀུ་ཧཱུྃ། སེར་པོ་བ་ཀུ་ཧཱུྃ། ཧཱུྃ། འོ་ཡ་ཐ་མ་ཕུལ་ཞིག་ཨོ་ཁྱོར་ཆུ་ཝེ། ཡག་ཤོས་ཡག་ཤོས་ཤོས་ཤོས། ཚིག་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 ཞུ་ཡ་རེད། འོ་ཡ་ད་དེ་ནི་མ་ཨ་ནི། ད་དེ་ནས་སྤྲོ་བ་སྐྱེས་པ་ཟེར་མཁན་འདི་ད་མར་ཀློག་བཞག་ན། འཇིག་རྟེན་འདི་ནི་ཀུན་གྱི་ནོར་བུ་རང་ག་ཅིག་བ་མི་འབྱུང་ཞིང་དབུ་བཟུང་བ་དེ་མི་རྟག་ཅིང་རྒྱང་ལམ་ནས་རང་ག་ཅིག་གསང་སྔགས་སྤྱོད་པའི་ཚུལ་འབྱུང་བ་དེ་བས་ཀྱང་ནི་ཤིན་ཏུ་དཀོན། བསྐལ་པ་བྱེ་བ་དུ་མར་རུང་བ་དྲེགས་པ་ཀུན་ཀྱང་མི་ཤེས་པ་སྐྱེ་དགུ་ཉི་ཟླ་ཚོགས་ཡིན་དེ་ལྟར་བྱེད་ཟེར་ཡིན་གྲགས་པ་དེ་ཡང་ངག་བརྗོད་པ་སུ་ལ་ནུས་པ་མི་ཆོད་པ་སྐྱོ་བའི་ས་ནི་ནང་ནས་གོ་བ་ནང་མ་ཆོས་ནི་ལ་དགའ་ན་འགྱུར་འགྲོ་བཞིན་དུ་རེ་སྨོན་ན། དེ་ནི་རྒྱུ་ནི་སྡུག་བསྔལ་ཀུན་འབྱུང་བའི་ངོས་ཡིན་ལ་ཞེན་པ་དེ་ཉིད་བྱུང་བ་སྐྱེ་ནི་དེ་ཉིད་པ་ཉིད་མི་ཉན་གང་ཞིག་ན་སྐྱེ་བ་ཀུན་དེ་ཉིད་བྱུང་བ་སངས་རྒྱས་ཀྱི། རྟེན་འབྲེལ་ཀུན་ལ་ཡོངས་སུ་བཟུང་། གནས་པ་སྐྱེ་བ་འགྱུར་བ་ནི་དེའི་རྒྱུ་ནི་ཟེར་ནོ། རེག་པ་སྐྱེ་བ་ཉིད་དུ་འགྱུར་བ་ཐེག་པ་ཆེན་པོ་ཆེན་འགྱུར་བ་ལ་གནས་པའི་ནང་ནས་གང་ཞིག་ན་རོ་འགྱུར་བའི་དེ་བཞིན་གཤེགས་པར་འགྱུར་བ་ཡིན། ད་ཆུ་མར་ག་ཚོད་ཁྱབ་ཁྱབ་བྱས། ཁྱོར་ཆུ། ཨ་ནི་ག་ཚོད་ཁྱབ་ཁྱབ་བྱས་ཨ་ནི་ཚང་མ་ལོག་ལ་མ་བྱུང་ནས་འགྲིག་མི་འདུག་བ། གཞུག་གུ་དེ་ཨ་ད་བུམ་ཆུ་ཅིག་ཡོད་རེད་པ། བུམ་ཆུ་དེ་ཚང་མ་ལོག་ཁྱབ་པ་ཞིག་བྱས། ཨ་ནི་གཞན་འདུག་སེ་འགྲིག་མི་འདུག་ད་ངས་ལ་ཉར་སྡོད་ཝེ། གཞན་ཟིང་རྒྱབ་རོགས་རེད། འོ་ཡ། ད་འདི་ནས་དེ་ཡན་ཆད་ཀྱི་སྟ་གོན་ཟིན་པ་བྱས། ད་འདི་ནས་དངོས་གཞི་ལ་ཡ་ཨ་ནི། ད་གསང་སྔགས་ཨ་ནི་འཇུག་སྒོ་དབང་ཟེར་རེད། དབང་གིས་ཨ་ནི་རྒྱུད་སྨིན་པར་བྱེད། རྒྱུད་སྨིན་ཟེར་ཡ་དེ་ཨ་ནི་སྔགས་བླ་མེད་བརྩིས་པ་ཡིན་ན་ནི་དབང་བཞི་ཡོད་རེད། དབང་བཞི་དེ་གིས་ཨ་ནི་ང་རང་ཚོ་ལ་སྐུ་བཞི་ས་བོན་རང་ཆས་སུ་ཡོད་བསྡད་པ་དེ། ད་སྐུ་བཞི་ས་བོན་ཟེར་ནས་གསུངས་བསྡད་ཡ་སྐུ་བཞི་པ་ངོ་བོ་ཉིད་སྐུ་ཟེར་བསྡད་ཡ་དེ་ཨ་ནི་འདུས་མ་བྱས་ཀྱི་ངོ་བོ་ཉིད་སྐུར་བསམ་བཏང་པ་ཡིན་ན་ཨ་ནི་འདི་ས་བོན་ཟེར་ཡ་ཟེར་གྱི་མི་འདུག་བ། ཐོག་མ་མེད་པ་ནས་ཡོད་པ་རེད་པ་ད། ཟེར་ད་འདུས་བྱས་སུ་གྱུར་པའི་ངོ་བོ་ཉིད་སྐུ་དེར་བསམ་བཏང་གི་ཡོད་རེད། སྔགས་བླ་མེད་ཀྱི་ལུགས་ལ་ཡ་ཨ་ནི་ངོ་བོ་ཉིད་སྐུ་ལ་གཉིས་བཤད་ནས། མདོ་སྔགས་ཐུན་མོང་གི་ངོ་བོ་ཉིད་སྐུ་གཅིག་སྔགས་བླ་མེད་ཐུན་མོང་མ་ཡིན་པའི་ངོ་བོ་ཉིད་སྐུ་གཅིག་གཉིས་བཤད་འདུག་བ། ཟེར་ད་དེ་འདུས་བྱས་རེད། ལྷན་ཅིག་སྐྱེས་པ་ཟེར་དེ་ལྷན་ཅིག་སྐྱེས་པའི་སྐུ་ཟེར་གསུངས་འདུག་བ། དུས་འཁོར་སྐབས་ནས་དག་པའི་སྐུ་ཟེར་ཅིག་ཡོད་རེད། སྐུ་གསུམ་གང་ལ་ལྡན་སའི་གཞི་ལྡན་གཞི་དེ་དག་པའི་སྐུ། དེ་ལ་ལྡན་བྱེད་དེ། ད་ལྡན་བྱེད་ཟེར་བ་རེད་པས། ལྡན་བྱ་ཟེར་བ་རེད་པས། ད་དེ་ལྡན་བྱེད་དེ་ནི་སྐུ་གསུང་ཐུགས། དེ་སྤྲུལ་སྐུ། ལོངས་སྐུ། ཡེ་ཤེས་ཆོས་སྐུ་དེ་གསུངས་པ་རེད། བྱས་ཙང་འོ་ད་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་དབང་ཟེར་ཡ་དེ་ཨ་ནི་སྐུ་བཞི་འགྲུབ་ཡག་གི་ནུས་པ་ཅིག་རང་ཆས་སུ་ཡོད་བསྡད་པ་དེ་ཡང་སད་པར་བྱེད་ཡག་ཅིག་ད་ལྟ་སྐབས་འདིར་ཚུར་བསྡུས་ནས་ཨ་ནི་སྐུ་བཞི་དེ་ཚུར་བསྡུས་ཡོང་ན་ཨ་ནི་གཟུགས་སྐུ་གཞན་དོན་གཟུགས་སྐུ་དང་རང་དོན་ཆོས་སྐུ་ཟེར་ནས་སྐུ་གཉིས་རེད་པ། བྱས་ཙང་ཀ་དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཞིང་སོགས་བསོད་ནམས་ཞིང་དམ་པ་སྐུ་གཉིས་ཐོབ་པར་ཤོག་གསུངས་བསྡད་ཡག་གི་གཟུགས་སྐུ་དམ་པ་དང་ཆོས་སྐུ་དམ་པ་དམ་པའི་སྐུ་གཉིས་བྱས། འོ་སྐུ་གཉིས་པོ་དེ་འགྲུབ་ཡག་གི་ནུས་པ་ང་རང་ཚོ་ལ་རང་ཆས་སུ་ཡོད་བསྡད་པ་བྱས། འོ་ད་དེ་སྐུ་འགྲུབ་ཡག་གི་ ཅིག་གི་ནུས་པ་རང་ཆས་སུ་ཡོད་བསྡད་པ་དེ་ཡར་སད་པར་བྱེད་ཡ་ཅིག་ས་བོན་དུ་མ་སོང་ནས་བཞའ་ལོན་རུ་ཕྲན་བུ་ཕྲན་ནས་ཡོང་དུས་ཨེ་ནི་ཁོ་མྱུ་གུ་སྐྱེ་ཡག་གི་ནུས་པ་རུ་ཅིག་གཞི་ནས་ཁོ་སྐྱེ་ཡོང་གི་ཡོད་རེད་བ། འོ་ད་དེ་ཡིན་པ་རེད་དབང་ཟེར་ཡ་དེ། དེ་འདྲ་ཡིན་དུས་ནི་སྤྱིར་ནི་སྔགས་ཀྱི་གཞུང་ནང་ནས་སྨིན་བྱེད་རྒྱུ་ཡི་དབང་། གྲོལ་བྱེད་ལམ་གྱི་དབང་། གྲོལ་བ་འབྲས་བུའི་དབང་ཟེར་ནས་གཅིག་གསུངས་ཡོང་གི་འདུག་ག་ད་དེ་ནས་ནི་རྫོགས་ཆེན་གྱི་ཁྲིད་ཡིག་དེ་ནང་ལོགས་ལ་ཨེ་ནི་གཞི་ཡི་དབང་ཟེར་གསུང་གི་ཡོད་རེད། དེ་གོ་རྒྱུ་ཆེན་པོ་འདུག་དབང་གི་བྱེད་པ་འཇུག་སའི་གཞི་ཅིག་དགོས་ཀྱི་རེད་བ། ད་དེ་གཙོ་བོ་དེ་གཉུག་མའི་འོད་གསལ་ཡང་ན་སེམས་གསལ་རིག་ཙམ་དེའི་སྒང་ནས་ད་དབང་གི་བྱེད་པ་འཇུག་ས་ཞིག་རེད་བ་ད། འོ་དེ་འདྲ་ཡིན་པ་རེད། བྱས་ཙང་ད་དབང་ཞུ་བའི་དོན་དུ་མཎྜལ་མདོར་བསྡུས་ཤིག་མཛད་པར་ཞུ། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་ཕྲེང་བ་རི་རབ་གླིང་བཞི་ཡིད་ལྡན་གྱི་ཕུང་། སངས་རྒྱས་ཞིང་དུ་མི་ནུས་པའི་སྐུ་ཡི་འགྲོ་ཀུན་ལྷུན་དུ་གཟིགས་པར་ཞུ། ཡི་དམ་གུ་རུ་རཏྣ་མཎྜལ་ནོ། གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛད་པར་ཞུ། གངས་ཅན་ཁྱོད་བདག་སྟོན་པ་སྟེ། སློབ་དཔོན་ཁྱོད་ནི་དགོངས་སུ་གསོལ། བྱང་ཆུབ་ཆེན་པོའི་ཚུལ་སྟོན་པ། མགོན་པོ་ཆེན་པོ་བདག་འཚལ་ལོ། དམ་ཚིག་དེ་ཉིད་བདག་ལ་སྩོལ། བྱང་ཆུབ་སེམས་ཀྱང་བདག་ལ་སྩོལ། སངས་རྒྱས་ཆོས་དང་དགེ་འདུན་ཏེ། སྐྱབས་གསུམ་དག་ཀྱང་བདག་ལ་སྩོལ། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞུག་ཏུ་གསོལ། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞུག་ཏུ་གསོལ། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞུག་ཏུ་གསོལ། ཤྲཱི་བཛྲ་གུಪ್ತ་ཨཱརྱ་ཀེ་བོ་ཧུ་ལུ་ཧུ་ལུ་ཧཱུྃ་ཕཊ། ཤྲཱི་བཛྲ་གུಪ್ತ་ཨཱརྱ་ཀེ་བོ་ཧུ་ལུ་ཧུ་ལུ་ཧཱུྃ་ཕཊ། ད་དེ་ནས་རེ་ཞིག་ཨེ་ནི་གསང་བ་ཨེ་ནི་དཀྱིལ་འཁོར་མཐོང་ཡག་ལ་སྒྲིབ་ཡག་དོན་དག་ལ་ཨེ་ནི་སྤྱན་དྲངས་ཡས་པའི་སྤྱན་དྲངས་པ་མཛོད། ཨོཾ་ཙཀྱུ་བྷནྡྷ་ཝ་ར་མ་ན་ཡ་ཧཱུྃ། མིག་དར་དེ་དབུ་ལ་ཕར་བསྐོན། ད་དེ་ནས་མཇུག་ཏུ་ཨེ་ནི་དཀྱིལ་འཁོར་དུ་ཞུགས་ནས་ལྷ་ལ་ཡང་མེ་ཏོག་དབུལ་ཡག་བྱེད་པ་རེད། འོ་དེའི་དོན་དག་ལ་ཨེ་ནི་མེ་ཏོག་གི་ཕྲེང་བ་རིན་ཆེན་སྤུས་ཆེན་ཡོད་པ་མོས་པ་མཛོད། ཨ་ཀམ་བྷི་ར་ཧཱུྃ། དེ་མེ་ཏོག་དེ་སྔོན་ལ་ཉར་ཤོག་ཨ། འོ་ད་དེ་ནས་ད་པདྨའི་རིགས་ཀྱི་ཕྱག་རྒྱ། ད་གྱེན་རྒྱབ་རེད་ད་རྡོ་རྗེ་ཐལ་མོ་ཅིག་ཁ་ཚ་སོར་མོའི་རྩེར་གྱི་འདུག་པ་ཆེ། ཨེ་ནི་འདུག་བྱས་ནས་པདྨའི་འདབ་མའི་སོར་བྱས་བྱས། དེའི་ཕྱག་རྒྱ་དེ་སྙིང་གའི་ཐད་རྒྱ་རུ་བཟུང་ནས། ཨེ་ནི་ད་པདྨའི་རིགས་ཀྱི་དེ་དམ་རྒྱ་ཨེ་ནི་སྔགས་འདི་ཡི་རྗེས་ཟློས་མཛད་པར་ཞུ། ཨོཾ་པདྨ་ཨུདྦྷ་ཝཱ་ཡེ་སྭཱ་ཧཱ། ད་དེ་ནས་ད་གིན་ནང་བཞིན་བྱས། སྤྱན་རས་གཟིགས། འདི་ངས་ལ་ཡང་རང་བཞིན་མེད་པ་ཞིག་བསམ་བློ་བཏང་། ང་ཟེར་ཡ་དེ། མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི། ཁ་སང་མ་ཞིག་ལུང་ཡོད་དོ་དེ་རེད། ངས་རིན་ཆེན་ཕྲེང་བའི་ནང་ལ་ཡ། སྐྱེས་བུ་ས་ནི་ཆུང་མ་ཡིན། མེ་མེད་རླུང་མེད་ནམ་མཁའ་མེད། རྣམ་ཤེས་མ་ཡིན་ཀུན་ན་དེ་ལས་གཞན་ན་སྐྱེས་བུ་གང་། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར་ཡང་དག་མ་ཡིན། དེ་བཞིན་དུ་ཨེ་ནི་ཁམས་ནི་རེ་རེ་ཡང་། འདུས་བྱས་ཡང་དག་ཉིད་དུ་མིན་ཞེས་གསུངས་བཞག་སྟེ། ད་དེ་བསམ་བཏང་ནས་རྩ་བ་ཤེས་རབ་ཀྱི་རབ་བྱེད་22པའི་ནང་ལ་ཡ། ཕུང་མིན་ཕུང་པོ་ལས་གཞན་རྣམ་ངེས་རིགས་པ་བཀོད་ཡ་དེ། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། ད་འདི་རབ་བྱེད་22པའི་ནང་ལ་ཡ་དེ་བཞིན་གཤེགས་པ་རྟག་པ་ཟེར་འདིའི་ཞོར་ལ་ཡ་སྦྱར་ནས། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན། ད་དེ་ང་རང་ཚོ་རང་ལ་ཚུར་སྦྱར་ན། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན། ཨ་ནི་སོ་སོའི་མིང་ནས་སྨོས་ནས་ཡག་པོ་འདུག་ཨ། ང་བསྟན་འཛིན་རྒྱ་མཚོ་ཟེར་གྱི་ཡོད་རེད། ཨ་ནི། བསྟན་འཛིན་རྒྱ་མཚོ་ཕུང་ལྡན་མིན། བསྟན་འཛིན་རྒྱ་མཚོ་གང་ཞིག་ཡིན་ཟེར་ན། མཛུབ་མཛུབ་ཁྱོན་མེད་པ་ཞིག་འདུག་ཨ། མཚམས་མཚམས་ཡང་ང་རང་ཕ་ཡུལ་ནས་བཏགས་ཤོག་ཡང་མིང་དེ་ལབ་བསྡད་ཀྱི་ཡོད། ལྷ་མོ་དོན་གྲུབ་ཕུང་ལྡན་མིན། ཨ་ནི་ལྷ་མོ་དོན་གྲུབ་གང་ཞིག་ཡིན། འདུག་སེ་བསམ་བློ་བཏང་ན། ཅིག་བརླག་བསྡད་པ་བཟོ་ཅིག་འདུག་ག་དེ་དགོངས་པ་བཞེས། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན། ཨོ་ཡ། ད་དེ་འདྲ་ཅིག་གི་བསམ་བློ་བཏང་ནས་དེ་འདྲ་འདྲ་བའི་ཡང་སྟོང་ཉིད་ངེས་པའི་བློ་དེ་ཉིད་ཨ་ནི་སྤྱན་རས་གཟིགས་ཞལ་གཅིག་ཕྱག་གཉིས་པ་ད་གིན་གསལ་ནས་ཡོད་བསྡད་པ་དེ་ཡང་ཅིག་གསལ་སྐྱོར་ཅིག་བརྒྱབ་ནས་དེའི་སྙིང་གར་ཉི་མ་ལ་ཧཱུྃ་སྔོན་པོ། མགྲིན་པ་པདྨ་ལ་ཨཱཿ་དམར་པོ། སྤྱི་བོ་ཟླ་བ་ལ་ཨོཾ་དཀར་པོ། ཡི་གེ་གསུམ་གྱི་འོད་ཟེར་གྱིས་ལུས་གསལ་བར་བྱས། ད་དེའི་མཚམས་ལ་ཡང་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་ད། ད་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་ཡ་འདི། འོ་ད་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ་དུ་ད་ཅིག་སྨོན་པའི་སེམས་བསྐྱེད་ནས་ཡོད་བསྡད་པ་ད་དེ། ད་འགྲུབ་ཡག་ལ་ཡ་ཨ་ནི་ལག་ལེན་བཀལ་ནས་འགྲུབ་དགོས་པ་རེད་མ་གཏོགས་སྨོན་པ་ཙམ་གྱིས་དོན་དག་དེ་ཡོང་གི་མ་རེད་བ། ཡིད་སྨོན་ཙམ་གྱིས་དོན་དག་འགྲུབ་ཀྱི་མ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་དངོས་སུ་རྣམ་མཁྱེན་སྒྲུབ་ཡག་རྣམ་མཁྱེན་སྒྲུབ་ཡག་ཟེར་མཁན་དེ། ཆེད་དུ་བྱ་བ་གཞན་དོན་དུ་རྣམ་མཁྱེན་སྒྲུབ་ཀྱི་ཡོད་པ་ཡིན་དུས་ཙང་ནས་ད་ལྟ་ནས་ཨ་ནི་སྦྱིན་པ་བཏང་། ཚུལ་ཁྲིམས་སྲུང་། བཟོད་པ་སྒོམ་འདུག་བྱས་ནས་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཀྱི་ཉམས་ལེན་བྱས་ནས་དུས་ད་ལྟ་ནས་ག་ཚོད་ཐུབ་ཐུབ་ཀྱིས་སེམས་ཅན་གཞན་ལ་ཕན་ཐོགས་བྱེད་ཡག་འོ་ད་གནོད་པ་ནམ་ཡང་མི་བྱེད་པ། ད་འདི་གི་ད་ལྟ་ནས་ལག་ལེན་བཀལ་བྱས། དེ་འདྲའི་ཅིག་གི་སེམས་ཤུགས་ཡོད་པའི་ཐོག་ནས་ཨ་ནི་སྔགས་ཀྱི་ཆོ་ག་ནས་གསུངས་བཞག་པའི་ཞི་སོགས་ལས་སྒྲུབ་ཡ་དེ་གཞན་དོན་ཁོ་ནའི་ཆེད་དུ་ཨ་ནི་ཞི་སོགས་ལས་སྒྲུབ་ཡ་དེ་ཨ་ནི་ཁོ་ཐོན་ཡོང་གི་ཡོད་རེད། རང་དོན་འབའ་ཞིག་གི་བསམ་བློ་བཏང་ནས་ཞི་སོགས་སྒྲུབ་ན་འོ་ད་ས་ཕྱོགས་ཙན་དན་སོ་ལར་བྱེད་པ་ཟེར་དེ་ཆགས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་འོ་དེ་ལྟ་བུའི་སྒོ་ནས་ད་གང་ལྟར་ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ད་ཐོབ་པའི་ཨ་ནི་ཐབས། བྱང་ཆུབ་སེམས་དཔའི་སྤྱོད་པ་མཐའ་དག་ཨ་ནི་པའི་སྲོག་ནང་བཞིན་བྱས་ནས་ད་པའི་སོ་སོ་པའི་ཁ་སོགས་པའི་རང་གི་པའི་བདག་གིར་བཟུང་ནས་ད་དེ་པའི་ཨ་ནི་ཚང་མ་ལོ་ཨ་ནི་གང་ལྟར་བྱང་ཆུབ་སེམས་དཔའི་སྤྱོད་པ་ཚང་མ་ལོ་ཨ་ནི་ངས་ད་པའི་ངོ་ལྐོག་གཡོ་ཟོལ་མེད་པ་ཅིག་ཚུལ་བཞིན་དུ་བསླབ་ཀྱི་ཡིན་བསམ་པ་ཅིག་མདོར་ན་བྱང་ཆུབ་སེམས་དཔའི་སྤྱོད་པ་མཐའ་དག་ལ་བསླབ་ཀྱི་ཡིན་བསམ་པ་ཅིག་དེ་འདྲའི་གི་ད་བྱང་ཆུབ་སེམས་དཔའི་སྤྱོད་པ་སློབ་པར་ཁས་བླངས་དམ་བཅས་ནས་ཡོང་དུས་ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་ཟེར་མཁན་དེ་འགྲུབ་ཀྱི་ཡོད་རེད། དེ་ཡང་ཨ་ནི་མདུན་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་དེ་དེ་དཔེར་བསྟན་ནས། དེ་ནང་བཞིན་ཅིག་ངས་བྱེད་ཀྱི་ཡིན། དེ་དག་གིས་ཇི་ལྟར་ཐུགས་བསྐྱེད་པ་ནང་བཞིན་སེམས་བསྐྱེད་ཀྱི་ཡིན། དེ་དག་གིས་སྤྱོད་པ་ལ་བསླབ་པ་ནང་བཞིན་ཅིག་བདག་གིས་ཀྱང་སྤྱོད་པ་ལ་བསླབ་ཀྱི་ཡིན། དེ་དག་གིས་ད་མངོན་པར་རྫོགས་པར་འཚང་རྒྱ་བའམ་འཚང་རྒྱ་བཞིན་པ་ནང་བཞིན་ཅིག་ད་བདག་གིས་ཀྱང་བྱ་གི་ཡིན་བསམ་པ་ཅིག་འོ་འདུག་བྱས་ནས་ཨེ་ནོ་ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་བྱས། ད་དཀོན་མཆོག་གསུམ་དང་ཡང་དག་པར་རྫོགས་སོགས་སུ་འགྲོ་བའི་སངས་རྒྱས་ཞིང་མཆོག་ཡིད་ཀྱིས་བཟུང་བྱས་ནས། ད་མཆོག་གསུམ་ལ་སྐྱབས་སུ་འགྲོ་བ་སྔོན་དུ་འགྲོ་བའི་ཐོག་ནས་ད་དེ་སྔོན་དུ་འགྲོ་བ་དེ་རྟེན་གྱི་རྟོགས་པ་ཚུལ་དུ་བསྒྲགས། དེ་ནས་སྡིག་པ་བཤགས་ཡག་བྱས། དེ་ནས་རྗེས་སུ་ཡི་རང་བ་བྱ་ཡག་བྱས། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་ཟེར་ཡག་དེ་གིས་འོ་ད་རྒྱུད་བླ་མའི་ཁ་ཐུག་གི་ཨ་ནི་ཁམས་བྱང་ཆུབ་ཟེར་དེ་གི་ད་བྱང་ཆུབ་འདི་ངོ་ཤེས་པ་བྱས་ནས་ད་ལྟ་ང་རང་ཚོ་རྒྱུད་ལ་ཡོད་བསྡད་པའི་ཁམས་རང་བཞིན་གནས་རིགས་ཅིག་ཡོད་བསྡད་པ་དེ་ཡི་གེ་ཨེ་ནི་དྲི་མ་མ་སྤངས་པའི་སེམས་ཀྱི་ཆོས་ཉིད་འདི་དྲི་མ་མཐའ་དག་སྤངས་པའི་ཨེ་ནི་བྲལ་བའི་ཁྱད་པར་དང་ལྡན་པ། ཨོ། དེ་འདྲ་འདྲ་བའི་ཨེ་ནི་བྱང་ཆུབ། ཨོ། ད་མངོན་དུ་བྱེད་བསམ་པ་ཞིག་སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། འདུག་སེ། ད་དེ་ནས་མ། ག་རེ་ཟ། སངས་རྒྱས་ཆོས་དང་ཚོགས་གཉིས་བྱང་ཆུབ་བར་དུ་བདག་སྐྱབས་མཆི། སྐྱབས་སུ་འགྲོ་བ་བྱས། རང་གཞན་དོན་ནི་རབ་བསྒྲུབ་བྱང་ཆུབ་སེམས་ནི་བསྐྱེད་པར་བགྱི། ད་དངོས་གནས་རེད་པ། ད་རང་གི་དོན་སྒྲུབ་ཡ་ཡིན་ནའི་བྱང་ཆུབ་སེམས་བསྒོམས་ན་དེ་ལས་ལྷག་གི་ད་རང་དོན་སྒྲུབ་ཡ་རང་དོན་ག་སོགས་རེད། ད་དངོས་གནས་ཅིག་གི་ད་ཚགས་ཚུད་ཡ་ཅང་མི་འདུག་ག་བྱང་ཆུབ་སེམས་བསྒོམས་ན་དེ་ད་དེ་དཔེ་རང་རེད། གཞན་གྱི་དོན་སྒྲུབ་ཡ་ཡིན་ནའི་ད་རང་གི་སྒོ་གསུམ་པོ་དེ་གཞན་དོན་སྒྲུབ་ཡ་ཅིག་གཞན་དོན་བྱེད་ཡ་ཅིག་འོ་ད་མདོར་ན་རང་ཉིད་ཨེ་ནི་ས་དང་ཆུ་དང་མེ་དང་རླུང་སྨན་དང་དགོན་པའི་ཞིང་རྟག་ཏུ་སེམས་ཅན་ཐམས་ཅད་ཀྱི་རང་དགར་གང་བའི་སྤྱན་ཤར་ཤོག་ཟེར་ཡ་ཅིག་འོ་ད་འདུག་ཟེར་ནས་ད་ཞེ་ཐག་པ་ནས་ད་གཞན་ལ་བསྔོ་ཡ་ཅིག་འོ་འདུག་ཟེར་རེད། ཅི་བྱེད་གཞན་དོན་འགྲོ་ཡ་ཅིག་དེ་འདྲ་ཡིན་དུས་རང་གཞན་དོན་ནི་རབ་བསྒྲུབ་བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བདག་གིས་བདེ་བའི་མགྲོན་དུ་གཉེར་ཡག་གི་བདེ་བ་ལ་གནས་སྐབས་མངོན་མཐོ་མཐར་ཐུག་ངེས་ལེགས་ངེས་ལེགས་ཐམས་ཅད་མཁྱེན་པའི་གོ་འཕང་། ཨོ་དེ་ལྟ་བུའི་ད་བདག་གིས་བདེ་བའི་མགྲོན་དུ་གཉེར་ཟིན་པའི་རྗེས་ལ། དེ་དག་གི་ད་རེ་བ་སྐོང་ཡག་ཅིག་ད་དེ་བྱང་ཆུབ་སེམས་དཔའི་སྤྱོད་པ་དང་། སྔོན་ལ་མངོན་མཐོའི་ས་ལ་བཀོད། དང་པོ་མངོན་མཐོའི་ས་ལ་བཀོད། དེ་ནས་ཨེ་ནི་ངེས་ལེགས་ས། ཨེ་ནི་མཐར་ཐུག་ངེས་ལེགས་ཐམས་ཅད་མཁྱེན་པའི་ས་ལ་ད་འགོད་ཡག་ཅིག་ད་དེ་ཨེ་ནི་གང་ཟག་བྱང་ཆུབ་སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། འོ་ད་དེ་འདྲ་འདྲ་བའི་ད་བདེ་བའི་མགྲོན་དུ་གཉེར་བཞག་པའི་ནམ་མཁའི་མཐས་གཏུགས་པའི་སེམས་ཅན་རྣམས་ཀྱི་ད་ཕ་གི་མགྲོན་པོའི་ཡིད་ཚིམ་པར་བྱེད་ཡག་གི་གནས་སྐབས་མངོན་མཐོ་ལ་བཀོད། མཐར་ཐུག་ངེས་ལེགས་ལ་འགོད། ངེས་ལེགས་ཐམས་ཅད་མཁྱེན་པའི་ས་ལ་འགོད་ཡག་ཅིག་ད་བདག་གིས་བྱ་གི་ཡིན། ལྷུན་སུ་གྱུར། བྱང་ཆུབ་མཆོག་གི་སེམས་ནི་བསྐྱེད། སེམས་ཅན་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། མདོར་ན། འགྲོ་བ་ཁོ་ན་ལ་ཕན་པའི་ཆེད་དུ། ཨེ་ནི། རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པར་བྱའོ། རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པའི་ཆེད་དུ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་སྟེ། བྱང་ཆུབ་སེམས་དཔའི་རྩ་ལྟུང་། ཨེ་ནི། རྩ་ལྟུང་18་ཉེས་བྱས་བཞི་སྒྲུབ། དེ་ཐམས་ཅད་ཀྱི་ད་རྩ་བ་རུ་ཁོ་རང་དོན་ཡིད་བྱེད་སྡོམ་ཡག་དེ་རེད། ད་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་གཙོ་བོ་རུ་དེ་རང་དོན་ཡིད་བྱེད་སྡོམ་ཡག་དེ་གཙོ་བོ་རེད་འདུག་ག་བདག་བསྟོད་གཞན་སྨོད་ཆོས་སྨྲ་མི་བདེན་ཞིང་། ཤཱཀྱ་མིང་ནི་ཐེག་ཆེན་པོ་དང་དཀོན་མཆོག་དཀོར་ཟེར་དེ་ཚང་མ་ལོ་གཙོ་བོ་རང་དོན་ཡིད་བྱེད་དང་འབྲེལ་ནས་ཡོང་བསྡད་འདུག་ག་ ས་དེ་འདྲ་ཡིན་དུས་ཙང་ནས་ད་གཙོ་བོ་དེ་རེད། ད་དེ་དེ་བས་ནི་བྱང་ཆུབ་སེམས་དཔའི་རྩ་ལྟུང་ཉེས་བྱས་དེ་དེ་གི་འོ་ད་བས་གཏན་དུ་ཕར་སྲུང་གི་ཡིན་བསམ་པ་ཅིག་དེའི་དེ་གི་མ་གོས་པ་ཅིག་ད་མདོར་ན་ཡིན་ན་ཕྱིན་དྲུག་གི་སྤྱོད་པ་དེ་ཚུལ་བཞིན་དུ་བསླབ་ཀྱི་ཡིན། ད་རྒྱལ་བ་སྲས་དང་བཅས་པ་མདུན་ལ་བཞུགས་པ་དེའི་དེ་གི་ཇི་ལྟར་བསླབ་པ་ནང་བཞིན་ཞིག་བདག་གིས་བསླབ་ཀྱི་ཡིན་བསམ་པ་བྱས་བྱས་ད་བྱང་ཆུབ་སེམས་དཔའི་སྡོམ་པ་སྲུང་ཡག་ཡིན། ད་ཡང་ཙོག་ཙོག་གནང་ཤོག་ཙོག་ཙོག་ནོ། ཡང་ད་བྱང་ཆུབ་སེམས་དཔའི་སྡོམ་པ། གལ་ཏེ་ངེས་མེད་ཀྱི་ཅིག་ཡང་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་གི་ཏོག་ཙམ་ཡང་ཅིག་གི་སྤོབས་པ་མ་འདང་བ་བཟུམ་འདྲ་ཡོད་པ་ཡིན་ན། ཨ་ནི་སྨོན་ལམ་ཡག་པོ་ཞིག་རྒྱབ། ད་རིང་པོར་མི་ཐོགས་པར་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབས་ནས་མདུན་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་དེ་ཡི་དེ་གི་དཔེ་རྗེས་འབྲང་མིང་དོན་མཚུངས་པ་ཞིག་བྱ་གི་ཡིན་བསམ་པ་བྱས། རིང་པོར་མི་ཐོགས་པ། ད་ད་ལྟ་རང་ལམ་སང་ཡང་ཅིག་སྤོབས་པ་དེ་ག་མེད་པ་ཞིག་ན། ད་ཡིན་ན་ཡང་ཀུན་མཁྱེན་བླ་མས་གསུངས་ཡོད་རེད། སྔགས་བྱང་སེམས་ཀྱི་སྡོམ་པ་བླངས་ནས་ཅིག་རྩ་ལྟུང་ཕོག་ནས་ངན་སོང་ལ་སྐྱེས་པ་ཡིན་ནའི་སྐྱེ་དགོས་ཤེས་པ་རེད་གསུངས་འདུག་བ། སྔར་ཕན་ཆད་ངན་སོང་ལ་སྐྱེས་ནས་མང་པོ་སྐྱེས་ཡོད་རེད། ད་སྡོམ་པ་བླངས། ཨ་ནི་དཀྱིལ་འཁོར་དུ་ཞུགས་སྡོམ་པ་བླངས་ནས་དེའི་ད་ཚུལ་བཞིན་དུ་མ་བསྲུང་བ་བྱས་ནས་ངན་སོང་ལ་སྐྱེས་པ་ཡིན་ནའི་དགེ་བའི་བག་ཆགས་བརྟན་པོ་བཞག་ཡོད་རེད། ཟེར་འདི་དྲན་ཅིག་ངས་མ་རྟག་པར་གསུང་གི་ཡོད་དེ། བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ལ་ཡ། མུ་སྟེགས་པ་དགའ་རབ་ཅིག་ལ་ཡ། མི་དགྲ་བཅོམ་པའི་མི་དེ་བདེན་བཞི་དང་དེ་ཚོ་ནས་བྱས་ནས་ད་བདེན་བཞི་རགས་པ་རེད་པ། ད་བདེན་བཞི་རགས་པ་ཞིག་འདུག་སེ་མར་བསྟན་པ་ཡིན་ན། འོ་ཁོ་ཚོ་མི་རྒྱུན་ཞུགས་ཐོབ་ཡག་ཡིན་ན་ཅིག་ཡིན་པ་རེད། དེའི་བར་ལ་ཡ། རྗེ་བཙུན་འཇམ་དཔལ་ཡིན་ན་ག་ཡིན་ན་ཤཱ་རིའི་བུ་ལ་ག་རེ་གཅིག་གིས་བདག་མེད་པའི་ལྟ་བ་བསྟན། ཁོ་ཚོ་བློ་ལ་མ་ཆོང་བྱས། བྱས་ནས་ཨེ་ནི་ག་ད་ངན་སོང་འགྲོ་ཡ་ཅིག་ཆགས་པ་རེད། ཨེ་ནི་བ་དེའི་དགྲ་བཅོམ་པ་དེ་གིས་ཨེ་ནི་བཅོམ་ལྡན་འདས་ལ་ཡ་ད་ངས་དེའི་དེ་ཆོས་འདི་པ་བཤད་ནས་བྱས་ན་ཨེ་ནི་རྒྱུན་ཞུགས་ཐོབ་ཡ་ཡིན། ད་དེ་འཇམ་དཔལ་ཡིན་ན་ག་ནི་གཅིག་གོ་ད་དེ་བས་འཚང་ཁ་རྒྱབ་བྱས་ཨེ་ནི་སྟོང་ཉིད་བསྟན་བྱས་ཁོ་ཚོ་འགས་འགྲོ་ལ་ཆགས་སོང་ཟེར་ནས་ད་ཞེ་ས་མ་ཞུ་ད་བཅོམ་ལྡན་འདས་ལ་ཡ་ལྡབ་དཀྲུག་རྒྱག་རེད། ཨེ་ནི་བཅོམ་ལྡན་འདས་ཀྱིས་འོ་ད་དེ་འདི་རེད། ག་སོགས་རེད་པས། ག་ས་ཅིག་གོ་དེ། སངས་རྒྱས་བྱང་ཆུབ་སེམས་དཔའ་ཀུན་ཏུ་ཐོགས་མེད་གཟིགས་པར་ལྡན་ཟེར་བས། ཐག་རིང་པོ་གཟིགས་ཐུབ་ཀྱི་ཡོད་པ་ཡིན་དུས་ཙང་ནས། འཕྲལ་སེལ། སྟོང་པ་ཉིད་ཀྱི་ལྟ་བ་ལ་ཡ་ཅིག་བློ་ལ་མ་ཤོང་བྱས་ནས། དེའི་རྐྱེན་པས་ངན་འགྲོར་ལྟུང་བ་རེད་དེ། བག་ཆགས་ཁྱད་པར་ཅན་བཞག་ནས་སླར་ཐེག་ཆེན་གྱི་ལམ་ལ་ཡ། ཡ་ཅིག་ག་སོགས་རེད་ཅིག་ཞུགས་ཆེན་པོ་ཞིག་ཞུགས་བྱས་ཨ་ནི་རྣམ་མཁྱེན་ཐོབ་ཐུབ་ཡ་ཅིག་ཡོང་གི་ཡོད་རེད། རྒྱུན་ཞུགས་ས་ལ་བཀོད་ནས་ཕྱིན་པ་ཡིན་ན་ཡང་ཁོ་འདུག་སེ་རིམ་པས་རིམ་པས་རིམ་པས་བྱས་ནས་ཅིག་ད་འགོག་པ་ཡང་དག་པའི་མཐའ་ལ་བས་ཡང་ཅིག་པའི་དུས་རིང་པོ་གནས་བསྡད་ཡ་བཟོ་འདྲ་དེ་འདྲས་ཀྱི་རྒྱལ་བ་རྣམས་ཀྱིས་འགོག་ལས་སློང་བར་མཛད་ཅེས་གསུང་དགོས་ཡ་ནང་བཞིན་དེ་འདྲས་ཀྱི་ད་ཁོ་ཡུན་རིང་པོ་ཞིག་ཐོགས་ཀྱི་ཡོད་པ་ཅིག་འོ་དེ་འདྲས་ཀྱི་ལོ་རྒྱུས་གསུང་ཡ་འདུག་བ། ས་དེ་འདྲས་ཡིན་དུས་ཙང་ནས་ང་རང་ཚོ་སྤོབས་པ་སྐྱེས་ན་ད་ཨེ་ནི་ཅིག་བཅས་པ་དང་འགལ་ནས་ངན་སོང་སྐྱེ་བ་ཡིན་ནའི་ད་སྐྱེ་དགོས་ཆེ་བ་ཡིན། ད་གང་ལྟར་དེར་གང་ཡིན་ནའི་མེད་ནའི་ད་མི་ལུས་ཤིག་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། ཨེ་ནི་མདོ་སྔགས་ཟུང་འབྲེལ་གྱི་ཆོས་དེ་འདྲ་ཞིག་དང་མཇལ། ཨེ་ནི་སྐབས་སུ་བབ་པ་སྤྱན་རས་གཟིགས་ཀྱིས་ནི་དབང་ཆེན་ཞུས་ཞུས་པའི་ཁ་ཐུག་ད་གང་ཡིན་ནའི་མེད་ནའི་འོ་ད་དཔེ་བློ་ཁོག་རུ་སྐྱེས་བྱས། ད་སོ་མེད་ཀྱང་གཉིད་ཀྱིས་འདྲེས་ཟེར་དེ་རེད། ད་གང་ལྟར་ངས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་གི་ཡིན་བསམ་པ་བྱས་བྱས་སེམས་བསྐྱེད་ན་རེད་བ། ཨེ་ནི་ངས་སྨོན་ལམ་རྒྱབ། ཨེ་ནི་རྒྱལ་བ་སྲས་དང་བཅས་པ་དེའི་དེ་གི་ཐུགས་སྨོན་མཚམས་སྦྱོར་གནང་གི་རེད། ཤེས་སོང་ང་། འདུག་སེ་ཡིན་ད། མདོ་གཅིག་ཚིག་བཞི་རེད། བཅོམ་ལྡན་འདས་ཀྱི་བསྟན་པ་སྐྱོན་མེད་པ་ཞིག་ཡོད་པའི་ཁ་ཐུག་ལ་ཚུལ་ཁྲིམས་ཀྱི་ཕུང་པོ་ཡོངས་སུ་རྫོགས་པ་བསྲུང་བ་ལས། ད་བསྟན་པ་ཉམས་མེད་པའི་ཁ་ཐུག་ལ་ཚུལ་ཁྲིམས་སྣ་གཅིག་བསྲུང་བ་དེ་ཕན་ཡོན་ཆེ་ཡོད་གསུང་གི་འདུག་ག་ད་དེར་དེང་སང་རུ་ཆ་བཞག་ན། ང་རང་ཚོ་བོད་ལ་ཆ་བཞག་ན་ད་རང་དབང་བརླག་ད་དངོས་གནས་ཆོས་བྱས་ན་ནག་ཉེས་ཕོག་ཡག་བཟོ་འདྲ་ཅིག་འདི་ངས་ལབ་ན་ལན་པོ་ཏོ་མི་འདུག་མ་གཏོགས། ད་དངོས་གནས་བྱས་ན་ད་ཆོས་ལ་དད་པ་བྱེད་ཙ་ནས་ངས་བླ་མ་ལ་སྐྱབས་སུ་ཟེར་དང་པོ་དེ་དུས་ཙ་ནས་ད་ང་ཡང་དགའ་པོ་རབ་བྱས་བྱས་བྱེད་ཀྱི་ཡོད་རེད། ད་ང་དགའ་པོ་བྱས་ན་ཨེ་ནི་ད་ང་བདུད་རེད་ཟེར་ཁ་སང་ལབ་ནང་བཞིན་རེད། ང་བདུད་རེད་ཟེར་གྱི་ཡོད་པ་ཡིན་ཙ་ནས་ཨེ་ནི་བདུད་ལ་དགའ་པོ་བྱས་ན་ད་ཁྲིམས་འགལ་བཟོ་འདྲ་ཆགས་ཀྱི་འདུག་བ། ད་དེ་འདྲ་ཅིག་གི་གནས་སྟངས་འོག་ལ་བསྡད་དེ་ཡོད་རེད་བ། ད་ཡ་ཨེ་ད་ང་རང་ཚོ་དེ་ད་བཙན་བྱོལ་ཞིག་བསྡད་དེ་ཡོད་རེད། ཞིབ་ཚགས་པོ་བསམ་བློ་བཏང་ན་ང་ཚོ་འདི་ཡི་ལུང་པ་མེད་པ། སྐྱབས་མེད་མགོན་མེད་པ་ཅིག་རེད་བ། ད་མི་རྒྱ་གར་གཞུང་ཐུགས་རྗེ་བཀའ་དྲིན་བསམ་གྱིས་མི་ཁྱབ་པ་རེད། ང་ད་ག་ནང་བཞིན་མི་ང་ཚོ་རོགས་རམ་བྱེད་མཁན་མི་ཆོས་གྲོགས་གཙོ་བོར་གྱུར་པའི་ད་མི་རོགས་རམ་བྱེད་མཁན་དེ་དེ་དཔེ་བཀའ་དྲིན་ཆེན་པོ་རེད། དེ་དེ་བཀའ་དྲིན་ལ་བརྟེན་ནས་ད་ང་རང་ཚོ་དེ་ཅིག་དེ་སོ་སོའི་ལུང་པ་ཡོད་པའི་ལས་ལ་ལྷག་ལྷག་ལྷག་རུ་ཅིག་ཅིག་ད་བྱ་བྱེད་བདེ་བ་རེད་བ། དངོས་གནས་བྱས་པ་ཡིན་ན་ད་མགྱོགས་པོ་རེད་བ། དེ་འདྲའི་ཅིག་ད་སྐབས་དེ་ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་བྱུང་བ་དེ་དངོས་གནས་དྲང་གནས་ད་སྐལ་བ་བཟང་པོ་ཡིན། ད་སྙིང་སྟོབས་ད་རེས་མ་སྐྱེས་ན་ག་དུས་སྐྱེ། སྤོབས་པ་ད་རེས་མ་བྱས་ན་ག་དུས་བྱེད་བསམ་པ་ཅིག་གིས། དོན་གོ་ཆོད་པ་ཅིག་ད་རེས་མ་བྱས་ན་ག་དུས་བྱེད་བསམ་པ་ཅིག་གིས་འདུག་སེ་དགོངས་པ་བཞེས་ཤོག་ཨ། ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་འདི་ཡི་རྗེས་ཟློས་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་ཞིང་མཆོག་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་ཞིང་མཆོག་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ད་ལན་གསུམ་པའི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཞེས་པའི་ཚིག་རྐང་ཐ་མ་རྫོགས་པ་དང་བྱང་ཆུབ་སེམས་དཔའི་སྡོམ་པ། སྔར་སྡོམ་པ་བཞེས་ནས་ད་ལྟ་སྡོམ་པ་མ་ཉམས་པ་ཞིག་ཡོད་པ་ཡིན་ན་ནི་གོང་ནས་གོང་དུ་འཕེལ་སོང་སྙམ་པ་དང་། སྔར་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ནས་ཉམས་བསྡད་ཡོད་ན་ད་ཡང་སླར་སོར་ཆུད་སུ་བསྐོང་བ་དང་། སྔར་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་མ་མྱོང་བ་ཞིག་ན་ད་བྱང་ཆུབ་སེམས་དཔའི་སྡོམ་པ་རྣམ་པར་དག་པ་ཅིག་ད་ལྟ་བའི་རྒྱལ་བ་སྲས་དང་བཅས་པའི་ཐུགས་རྒྱུད་ལ་ཡོད་བསྡད་པའི་སྡོམ་པ་ནང་བཞིན་ཅིག་ད་ང་རང་ཚོ་ཆ་བཞག་ན་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ཐུགས་རྒྱུད་ལ་ཡོད་བསྡད་པ། དཔལ་ལྡན་ཟླ་བ་གྲགས་པའི་ཐུགས་རྒྱུད་ལ་ཡོད་བསྡད་པའི་བྱང་ཆུབ་སེམས་དཔའི་སྡོམ་པ་ནང་བཞིན་ཅིག་ད་ང་རང་རྒྱུད་ལ་སྐྱེས་སོ་བསམ་པ་ཅིག་རྗེ་རིན་པོ་ཆེ་ད་ཐུགས་རྒྱུད་ལ་ཡོད་བསྡད་པའི་བྱང་ཆུབ་སེམས་དཔའི་སྡོམ་པ་ནང་བཞིན་ཅིག་ང་རང་རྒྱུད་ལ་སྐྱེས་སོ་བསམ་པ་ཅིག་གནང་ཤོག་ཨ། ད་འདུག་ཟེར་ནས་འོ་ད་དགོངས་པ་བཞེས། ད་འདི་ཡི་རྗེས་ཟློས་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་ཞིང་མཆོག་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ཡ། ད་དེ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་འདི་བྱས། འོ་ཡ། ད་དེ་འདྲ་བའི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་རེད། ཅིག་བསླབ་བྱ་དེ་ཚོ་བྲལ་ཏེ་རྣམ་གྲངས་མང་པོ་བྱས་སྐབས་རེ། ཨ་ནི་ང་རང་ཚོ་རང་དོན་ཡིད་བྱེད་གོམས་དྲགས་པ་དེ་གིས་ད་ལྟ་ཕན་ཆད་པས་རང་གཅེས་འཛིན་གོམས་དྲགས་པ་དེ་གིས་ད་ངས་བསླབ་པ་སྲུང་ཨེ་ནུས་བསམ་པའི་བཟོ་འདྲ། ད་དེ་འདྲ་གི་ཅིག་སེམས་ཞུམ་པའི་བཟོ་འདྲ་ཡོང་གི་འདུག་ན་ད་འདི་རེད། སྤྱོད་འཇུག་གི་ཚིག་འདི་རྗེས་ཟློས་གནང་ཤོག་ཨ། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། ཨོ་ཡ། ད་འདུག་བསམ་གཏོང་ད་སྤོབས་པ་སླེབས་འདུག་ག་སྤོབས་པ་སླེབས་འདུག་ག་ཡ། ད་འདུག་ཟིན་ད། ད་ཕྱིན་འདི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་འདི་གྲུབ། ད་མར་བཞུགས་ཤིག། ད་འདིའི་གཞུག་གུ་ཐམས་ཅད་ན་མཆོག་གི་སེམས་བསྐྱེད་ཟེར་དེ་ཡིན། ད་འདི་ད་ཁ་སང་ཁེ་ཉིན་ཞུས་ཡོད་རེད། ད་འདི་ཞུས་བསྡད་ཡག་གི་བྱང་ཆུབ་སེམས་ཟེར་བསྡད་ཡག་དེ། དངོས་གནས་དྲང་གནས་ཀྱི་ཇོ་བོ་རྗེ། ག་ས། ཉི་ཟླ་ལྟ་བུའི་བྱང་ཆུབ་སེམས། བསྐལ་པར་འབད་པས་སྐྱེ་ཡང་རུང་ཟེར་ནས། ཉི་ཟླ་ལྟ་བུའི་བྱང་ཆུབ་སེམས་འདི་བས་བསྐལ་པ་ནས་བསྐལ་པ་ཡུན་བསྲིངས་ནས་སྒོམ་དགོས་ཡ་ཡིན་པ་ཡིན་ན་ཡང་དེ་ཡུན་རིང་པོ་ཐོགས་སོང་བསམ་པ་བྱེད་ཡ་ཡོད་མ་རེད། སྒོམ་རིན་ཆོག་པ་ཅིག་རེད་གསུངས་འདུག་བ། བསྐལ་པར་འབད་པས་སྐྱེ་ཡང་རུང་། ད་ང་རང་ཚོ་ཅིག་གང་འདྲ་ཅིག་ཕྱི་ནང་གི་རྟེན་འབྲེལ་རོགས་ཅིག་འཛོམས་བྱས་ང་རང་ཚོའི་བག་ཆགས་རོགས་ད་ཡོད་པ་རེད། དེ་འདྲ་གི་ཐོག་ནས་ཅིག་ད་བྱང་ཆུབ་སེམས་ཟེར་ཡ་དེ་ལ་སྙིང་ཁུང་རུས་པའི་གཏིང་ནས་ད་མོས་པ་ཡོད་བསྡད་པ་ཅིག་ད། ཨ་ནི་སྟོང་ཉིད་ཀྱི་ལྟ་བ་ཟེར་ཡ་དེ་ལ་དངོས་གནས་ད་ཅིག་སེམས་ཀྱི་གཏིང་ནས་ད་དེ་མ་གཏོགས་འགྲོ་ས་མི་འདུག་བསམ་པ་ཅིག་བློ་ལ་ཡ་ཤར་རྒྱུ་ཡོད་བསྡད་པ་དེ་ག་ཞིག་ད་ཡོད་བསྡད་པ་དེ་དངོས་གནས་ད་སྐལ་བ་བཟང་པོ་རེད། ད་ད་དུང་ཡང་དེ་འདྲ་འདྲ་བའི་ད་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཉིན་རེ་བཞིན་དུ་ད་སྒོམ་དགོས་པ་རེད། ད་དེ་སྔོན་ལ་ཡ་དེ་ཡིན་ད། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཅི་ནས་ཀྱང་ཐོབ་པར་བྱ་སྙམ་པ་ཅིག་སེམས་ཅིག་བསྐྱེད། བྱས་ན་ངས་ལ་ཁྱུག་ཆུ་ཚོད་སྐར་མ་1་ཅིག་སྒོམ་ཤོག་ཨ། ནམ་མཁའི་མཐས་གཏུགས་པའི་སེམས་ཅན་འབུ་སྲིན་ཚུན་ཆད། འོ་ད་ཅིག་གནོད་པ་སྐྱེལ་མཁན་གྱི་གདོན་འདྲེ་ཚོ་དང་། ཨེ་ནི་ལྷ་དང་ཀླུ་དང་གནོད་སྦྱིན་དང་དྲི་ཟ་དང་ཅིག་མི་མ་ཡིན་དེ་ཚང་མ་ལོ་སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་གཅིག་པ་རེད་པ་ད། མི་ཡི་ཆ་བཞག་ན་ཅིག་སངས་རྒྱས་ཀྱི་བསྟན་པ་ལ་དཔེ་གནོད་པ་བྱེད་མཁན། སངས་རྒྱས་ཀྱི་བསྟན་པ་ལ་དཔེ་སྐྱོན་བཏང་མཁན་དེ་གྱིས་དེ་སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་གཅིག་པ་རེད་པ། བྱས་ཙང་ང་དེ་གི་སྤྱོད་ལམ་ལ་མ་བལྟས་པ་བྱས། སྤྱོད་པ་ལ་མ་བལྟས་པ་བྱས། ཁོ་རང་རྩ་བའི་སེམས་ཅན་དེ་དག་དེ་རང་བཞིན་གྱི་ལྷན་སྐྱེས་ཀྱི་འདོད་པ་རེད་པ། དེ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད་པ། ས་དེ་འདྲ་ཡིན་དུས་རང་ཡང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་པ་རྒྱུ་མཚན་དུ་བྱས་ཏེ་ཅིག་ཨེ་ནི་ག་སོགས་རེད་པ་གི་སོ་སོ་སོ་ཁུ་སྐྱོར་རྒྱབ་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་སྒོ་ཀུན་ནས་མཚུངས་བསྡད་པ་ཅིག་གང་ལྟར་བདག་གཞན་ སེམས་ཅན་ཚང་མ་ད་སེམས་ཅན་ཚང་མ་ལོ་སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་གཅིག་པ་ཡིན་པའི་ཆ་ནས་ད། རང་གི་བདེ་བ་སྒྲུབ་ཡག་དང་སྡུག་བསྔལ་སེལ་ཡག་གི་ཐོབ་ཐང་ཅིག་ཡོད་བསྡད་ཀྱི་འདུག་བ། ཁོ་རང་བཞིན་ལྷན་སྐྱེས་ཀྱི་བདེ་བ་འདོད་པ་དེ་འདྲ་ཞིག་ཡོད་པ་ཡིན་ཙང་ཐོབ་ཐང་དེ་སླེབས་ཀྱི་ཡོད་རེད་བ། ད་དེའི་ཐོབ་ཐང་དེ་ནམ་མཁའི་མཐས་གཏུགས་སེམས་ཚང་མ་ལ་འདུག་ག་རེད་བ་ཡ། སོ་སོ་ཅིག་གིས་སྤྱོད་པ་ཡག་པོ་བྱས་པའི་ཁ་ཐུག་ལ་བདེ་བ་སྒྲུབ་ཡག་གི་ཐོབ་ཐང་ཡོད་པ། སྤྱོད་པ་ཡག་པོ་རང་མ་བྱས་ན་བདེ་བ་སྒྲུབ་ཐབས་མེད་པ་མ་རེད་བ། སྤྱོད་པ་ཡག་ཉེས་གང་ཡིན་ན་མིན་ནའི་བདེ་བ་སྒྲུབ་ཐུབ་སྡུག་བསྔལ་སེལ་ཡག་གི་ཐོབ་ཐང་དེ་ང་ཚོ་ཚང་མ་ལ་ཁོ་རང་བཞིན་གྱིས་ད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་ཕྱིན་ཆད་འདུག་བ། ས་དེ་འདྲ་ཡིན་དུས་ནམ་མཁའི་མཐས་གཏུགས་པའི་སེམས་ཅན་དེ་ཁོ་ཚོ་ཅིག་སྤྱོད་པ་ཉེས་པོ་བས་ཅིག་མདོག་ཉེས་པོ་ཞེ་པོ་ཅིག་ཡོད་པ་ཡིན་ནའི་གང་ལྟར་མི་སེམས་ཅན་ངོ་བོའི་ཆ་ནས་སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་ཤ་སྟག་རེད་བ། ས་དེ་འདྲ་ཡིན་དུས་ཙང་ནས། བདག་གཞན་ཚང་མ་ལོ་སྡུག་བསྔལ་མི་འདོད་པ་མཉམ་བདེ་བ་འདོད་པ་མཉམ་པ་རེད། ད་མཉམ་པ་གཅིག་ལ་ད་རང་སེམས་གཅིག་རེད་བ། ཧ་ལས་ཀྱི་མི་འདུག་བ། ང་དགེ་སློང་ཡིན། ང་བས་ཅིག་བས་ཅིག་ཞུ་ཞིང་བསམ་བསམ་ད་ག་གེ་བསྟན་མི་འདུག་བ། མི་གཅིག་རེད་བ། ད་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཟེར་ན་གྲངས་མེད་པ་རེད་བ། མཐའ་ཡས་པ་རེད་བ། རྣམ་དཔྱོད་ཡོད་ན་གྲངས་མང་བ་འདི་གཙོ་ཆེ་གི་རེད་བ། ལྷག་པར་དུ་ཡང་གྲངས་མང་བ་དེ་འདྲ་ལ་བསམ་བློ་བཏང་པ་ཡིན་ན་སོ་སོའི་རང་དོན་ཞར་ལ་འགྲུབ་ཡག་ཅིག་མང་དེ་ཕར་བྱས་བྱས་སོ་སོ་གཅིག་པོ་བསམ་བློ་བཏང་ན་འོ་ད་དོན་དག་དེ་སོ་སོ་གང་ལྟར་ཚེ་འདི་ལ་སྐྱིད་པོ་མེད་པ། ཚེ་ཕྱི་མ་ལ་ལྟ་རྒྱུ་མེད་པ། ཐམས་ཅད་མཁྱེན་པའི་ས་དེ་ཇེ་རིང་ཇེ་རིང་ལ་འགྲོ་བསྡད་ཡག་འདི་རེད་བ། ད་འདི་འདྲ་ཡིན་དུས་ད་དངོས་གནས་ཅིག་རང་གཅེས་པར་འཛིན་ན་གྱོང་ཡོད་པ། གཞན་གཅེས་པར་འཛིན་ན་ཁེ་ཕན་ཡོད་པ། ད་དེའི་བསམ་བློ་ཞིག་བཏང་། ཨ་ནི་གྲངས་ཀའི་ཆ་ནས་ཡིན་ནའི་གཞན་གཙོ་ཆེ་བ་རེད། འོ་ད་དེ་འདྲའི་ཕྱོགས་མང་པོ་ཞིག་ནས་བསམ་བློ་ཞིག་བཏང་པ་ཡིན་ན་གཞན་དོན་དོན་གཉེར་གྱི་བློ་དེ་མ་སླེབས་པ་ཐབས་མེད་པ་ཞིག་འདུག་ད་དེ་འདྲ་ཅིག་གཞན་དོན་དོན་གཉེར་གྱི་བློ་དེ་ཨ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་བསམ་པ་ཅིག་གི་བློ་དེ་འདྲ་ཞིག་སྐྱེས། དེ་ལྟ་བུའི་སངས་རྒྱས་ཀྱི་ས་ལ་འགོད་ཡག་གི་ཆེད་དུ་ང་རང་གིས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ། ཐོབ་པར་ཤོག་ཅིག་སྙམ་པའི་ད་བློ་ཞིག་སྐྱེས་ཤོག་ཐུགས་སུ་སྒོམས་ཤིག་ནོ་ཡ། མི་ཚང་མ་ལོག་མི་འཇམ་ཐིང་ངེ་བསམ་པ་ལ་བསམ་བློ་བཏང་འདུག་ཨ། ཡང་ང་སྡུག་ཅག་ཞིག་དྲན་སོང་ཡང་སེམས་ནང་ལ། འཇམ་ཐིང་ངེ་བསྡད་པའི་ཁ་ཐུག་ཏུ་རི་ཤོར་ཞིང་། དགོས་སའི་དུ་ཞིག་ད་བྱས། ཁ་སང་ག་ཨོ་སི་ཀྲེ་ལི་ཡ་ལ་ཡ་ཕ་གི་ཡིན་དུས་ཙ་རེད་དེ། པབ་ལིག་ཊོག་བྱས། འདི་མི་སྐད་ཆ་དྲི་མཁན་ཕལ་ཆེར་ནཱི་ཇེ་རི་ཡ། I think that lady come from Nigeria. Darwin public talk. You remember? Do you remember? བྱས་བྱས། ཨ་ནི་ཨ་ཅག་ལགས་ཀྱིས་འདི་བཤད་པ་རེད། མི་རང་ད་སྐད་ཆ་མི་ང་གཉིས་འཕྲོད་པ་ཤ་བཤད་དེ་གོ་ད་དེ་མང་ཚོགས་དཀྱིལ་རེད། ད་ང་ནམ་རྒྱུན་འདི་རེད་བ། ད་སྤྱིར་བཏང་མི་ཞིག་ཐུག་བྱས་པ་ཞིག་ཁ་སང་མི་ཞིག་ཐུག་ཡོད་བསམ་མ་གཏོགས་ང་དེ་ཅིག་ག་སོག་རེད་བུ་གས་ཅིག་སྤམ་བྱེད་ཡ་དེ་རེད་ག་གས་བྱེད་ཁག་མ་རེད། ཨེ་ན་ཨ་མ་དེ་གིས་ནང་ཚགས་རུ་བྱས་བྱས་ཨེ་ན་ཨ་མ་མི་རང་ཨེ་ན་གྲོད་ཁོག་སྦོས་ནས་དཀའ་ངལ་ཞེ་དྲག་འཕྲད་ཀྱི་ས། ཨེ་ནི་འོ་ན་དེ་ཏུ་རི་ཡོང་གི་འདུག་ག་བྱས་ཡིན། ཏུ་རི་དེ་རྙོག་དྲ་ཆགས་ཡོང་གི་ས། ཨེ་ནི་ངས་ཡིན་དེ། ཨེ་ནི་ང་ཡི་ཡོང་གི་བྱས་ཡིན། ཨེ་ནི་ལྷག་པར་གནམ་གྲུའི་ནང་འདྲ་ཕྱིན་པའི་ཁ་ཐུག་ལ་ཡ། ཨེ་ནི་ཏུ་རི་བོ་བཞིན་ཕར་ཅིག་བལྟས་ཚུར་ཅིག་བལྟས་མི་སུ་ཅིག་གཉིད་ཁུག་བསྡད་པའི་བཟོ་འདྲ་ཡོད་ན་ཨེ་ནི་ཁྱོག་ཟེར་བྱས་ཏུ་རི་བཏང་གི་བྱས་ཡིན། ཡང་སྒྲུང་སྙན་པོ་ཞེ་པོ་ཅིག་ཡོད་རེད་ད། དགའ་བྲང་བློ་བཟང་རིག་འཛིན། སྙིང་རྗེ། ཁོང་ཨེ་ནི་དྷ་རམ་ས་ལ་གླིང་སྐོར་ཅིག་ཐེབས་པའི་ཁ་ཐུག་དེ། ཉི་མ་གཅིག་ཁོང་གི་མདུན་དེ་རྒྱ་གར་ཡུལ་པ་ཅིག་འགྲོ་གི་སོང་རེད། རྒྱ་གར་ཡུལ་པ་དེ་གིས་མི་ཏུ་རི་བཏང་བྱས་ཛར་ཛར་ཛར་ཟེར་ཏུ་རི་བཏང་བཏང་གི་ལ་འགྲོ་གི་སོང་རེད། ད་བྱས་ན་ད། དེ་མདུན་ལ་འགྲོ་མཁན་དེ་ཏུ་རི་གི་སྣང་མེད་ལ་བཏང་གི་ཡོད་པ་ཡིན་ཙང་ད་དགའ་བྲང་ཁོ་རང་གིས་ཏུ་རི་ཕོག་དྲགས་འདུག་བ་ཅིག་བཏང་བྱས་ན་ཁྱད་ཡག་པོ་བསམ་ཏུ་རི་ཞིག་བཏང་བ་ཡིན་ས། དགའ་བྲང་རྡོར་གདན་ཟེར་ནས་མི་རྒྱ་གར་དེ་གི་མར་བལྟས་བྱས་དེ་མ་འོས་པའི་བཟོ་རེད་པ། དེ་གི་ཚིག་གི་ས། དེ་དེ་ཤི་ཚོར་བྱུང་དེ་གི་སོ་སོ་ཁ་མི་མི་ད་མི་ད་དུ་མ་འགྲིག་པའི་བཟོ་དེ་གི་དེ་ཆོག་རེད་དེ། བྱས་ཙང་བ་ད་དེ་ད། འོ་ད་དེ་གང་ལྟར་མི་ཁྱེད་རང་ཚང་མ་ལ་བས་འཇམ་ཐིང་ངེ་བསམ་པ་ལ་ད་ད་ག་ནང་བཞིན་གཅིག་རེད་ད། རང་བསམ་སྟངས་གཅིག་ད་ད་ངས་ལ་ད་བྱང་ཆུབ་སེམས་དངོས་གནས་ནས་སྙིང་ཁོང་རུས་པའི་གཏིང་ནས་ད་ངས་སངས་རྒྱས་ཀྱི་གོ་འཕང་སྒྲུབ་བསམ་པ་གཅིག་གི་སེམས་ཤུགས་སྐྱེས་ནས་ཡོད་བསྡད་པ་དེ་དངོས་གནས་ཐུགས་རྗེ་ཆེན་པོ་གསལ་བའི་སྙིང་ག་ལ་ཡ་ཟླ་བའི་དཀྱིལ་འཁོར་གཅིག་གསལ་ཐུབ། ད་དེ་ནས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ད་ཤེར་ཕྱིན་གྱི་གཞུང་འདིའི་ནང་ལོགས་ལ་ཡ་སྟོང་པ་ཉིད་སྟོང་པ་ཉིད་སྟོང་པ་ཉིད་ཅེས་རྟག་པར་གསུངས་བསྡད་ཀྱི་ཡོད་རེད། གཟུགས་སྟོང་པའོ་སྟོང་པ་ཉིད་གཟུགས་སོ་ཅེས་གསུངས་བསྡད་ཀྱི་ཡོད་རེད། ད་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་བཅོམ་ལྡན་འདས་ཀྱི་བསྟོད་པ་ཕལ་ཆེར་སྟོང་པ་ཉིད་ཀྱི་ལྟ་བ་བསྟན་པ་འདི་རྒྱུ་མཚན་དུ་བྱས་ནས་བསྟོད་པ་མཛད་ཀྱི་འདུག་བ། དེ་འདྲ་ཡིན་དུས་ཙང་ནས་རྗེ་རིན་པོ་ཆེ་གིས་སྨྲ་བ་ཟླ་མེད་འདྲེན་མཆོག་ཤཱཀྱའི་ཏོག་ཟེར་ནས་ཅེས་གསུངས་བཞག་ད་དེ་རེད་ཤག་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ག་ཚོད་ད་ཙག་ཏུ་ཞུ་ས་རེད། ད་གང་ལྟར་སྟོང་པ་ཉིད་ཟེར་ཡ་དེ་ཞེ་པོ་ཅིག་ད་གལ་ཆེན་པོ་ཆགས་བྱས། དེ་འདྲ་ཡིན་པ་ཡིན་དུས་ཙང་ནས་འདི་གལ་ཆེན་པོ་ཆགས་ཡ་དེ་ང་ཚོ་སྡུག་བསྔལ་མི་འདོད་པ་ཡིན་དུས་ཙང་ནས་སྡུག་བསྔལ་གྱི་རྩ་བ་དེ་ད་ངོས་བཟུང་ནས་པའི་ནག་ཐིག་དེ་ཤེས་པ་བྱས་བྱས། དུག་རྩ་བོང་ནག་དེ་ཤེས་པ་བྱས་ནས་དེ་ལ་གཉེན་པོ་བསྟེན་དགོས་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་སྟོང་ཉིད་ཀྱི་ལྟ་བ་མ་གཏོགས་འགྲོ་ས་མི་འདུག་བ། བྱང་ཆུབ་སེམས་དཔེ་མི་སྲིད་པའི་སྙིང་སྟོབས་ཆེན་པོ་ཧ་ལས་པ་རེད་དེ། བདེན་འཛིན་ལ་ཐད་ཀར་གནོད་མཁན་དེ་སྟོང་ཉིད་ཀྱི་ལྟ་བས་བྱེད་ཀྱི་མ་གཏོགས་བྱང་ཆུབ་སེམས་དཔའ་བྱེད་ཀྱི་མི་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་ད་སྟོང་ཉིད་གལ་ཆེན་པོ་ཡིན་པ་ཅིག་ད་ནམ་རྒྱུན་རྟག་པར་ཞུ་བསྡད་དེ་བྱས། ད་ད་སྐབས་སུ་བབ་པ་དེ། ག་ས། གང་ལ་རྟེན་ཅིང་འབྱུང་ཡོད་པ། དེ་ནི་རང་དབང་མི་འགྱུར་རོ། འདི་ཀུན་རང་དབང་མེད་པ་སྟེ། དེས་ན་བདག་ནི་ཡོད་མ་ཡིན་ཞེས་གསུངས་པ་ནང་བཞིན། ཨེ་ནི། སྣང་ཞིང་སྲིད་པའི་ཆོས་འདི་ཚང་མ་ལོ། མ་བརྟགས་མ་དཔྱད་པའི་ངང་ནས། ད་དེ་གི་ཕན་གནོད་བཟང་ངན་གྱི་ངོ་བོར་འཇོག་རྒྱུ་ཡོད་བསྡད་པ། ཕན་གནོད་འགྲིག་རྒྱུ་ཡོད་བསྡད་པ། ད་དེའི་དེ། སྣང་བ་ནང་བཞིན་ཅིག་གི་ཁོ་རའི་སྣང་ཚུལ་འདི་ནང་བཞིན་ཅིག་གི་ཁོ་ར་དོན་གྱི་ཡིན་ལུགས་དེ་ད་ག་ཡིན་པ་ཡིན་ན། ཨ་ནི་ཕར་བཙལ་ན་གསལ་གསལ་འགྲོ་ག་ཞིག་ལ་འདི་མེད་པ་ཅིག་སྣང་གནས་མི་མཐུན་པ་ཡོད་བསྡད་པ་དེ་གསལ་པོ་ཞིག་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་དེ་ཁོ་ན་ཉིད་ངང་དུ་རོ་གཅིག་པ་ཟེར། ཆོས་ཅན་གྱི་ངང་ནས་བཤད་ཡིན་དུས་ཙང་ནས་དུ་མ། དེའི་མཐར་ཐུག་གི་ཡིན་ལུགས་སྒང་ལ་བཤད་ཡོང་དུས་རོ་གཅིག་པ། གཅིག་རེད་ཟེར་བ་མ་རེད། བུམ་པའི་ཆོས་ཉིད་ཀ་བའི་ཆོས་ཉིད་རེད་ཟེར་བ་མ་རེད་དེ། ཡིན་ནའི། དགག་བྱ་བདེན་པས་སྟོང་ཙམ་གྱི་རང་བཞིན་གཅིག་གྱུར་ཆགས་བསྡད་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་ད་སྐབས་འདིར། བདག་གིས་མཚོན་པའི་དེ་ག་ཡང་གོང་དུ་ལབ་ཟིན་པ་དེ་རེད། རང་གིས་མཚོན་པའི་ཨ་ནི་ཡོད་དེ་བླ་མ་ཡིན་ནའི་འདྲ། སྟོན་པ་བཅོམ་ལྡན་འདས་ཡིན་ནའི་འདྲ། འོ་ད་གང་དང་གང་ཡིན་ནའི། སྣང་ཙམ་དེ་ཡིས་མ་ཚིམ་པར་ཁོ་ཡིན་ལུགས་དེ་དཔྱད་པ་ཡིན་ན་རྙེད་ཡག་རྩ་བ་ནས་མེད་བསྡད་པ་ཅིག་ཡིན། དེ་མེད་པའི་དོན་མ་རེད། ངོ་བོ་ཉིད་ཀྱིས་མེད་པའི་དོན་རེད། ང་རང་ཚོ་ལ་ངོ་བོ་ཉིད་ཀྱིས་ཡོད་པ་དེ་སྣང་ཡོང་གི་ཡོད་རེད། འོ་ད་སྣང་བ་ལྟར་དུ་ད་མེད་བསྡད་པ་དེ་ཐག་ཆོད་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་སྣང་ཞིང་སྲིད་པའི་ཆོས་འདི་ཐམས་ཅད་ལ་ངོ་བོ་ཉིད་ཀྱིས་མ་གྲུབ་པ་ཡིན་བསམ་པ་ཅིག་གིས་གཅིག་བསམ་བློ་གཏོང་ཤོག་ཨ། གཅིག་སྒོམ་ཤོག་ཨ། འོ་ཡ། ད་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ། མདོར་ན་ཤེས་རབ་སྙིང་པོའི་ནང་ལོགས་ལ་ཡང་ཨེ་ནི། ད་ཆོས་ཐམས་ཅད་སྟོང་པ་ཉིད་ཡིན། རང་བཞིན་གྱིས་གྲུབ་པས་སྟོང་བ་ཡིན་ཟེར་ནས་ད་གསུངས་བཞག་པ་དེ་ཡང་ཅིག་བསམ་བློ་འཁོར་ནས་དེ་འདྲའི་གི་ད་བསམ་བློ་དེ། རང་ཐུགས་རྗེ་ཆེན་པོར་གསལ་བའི་སྙིང་གར་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་རང་བཞིན་ཟླ་བའི་དཀྱིལ་འཁོར་ཡོད་བསྡད་པ་དེའི་སྒང་ལ་རྡོ་རྗེ་དཀར་པོ་རྩེ་ལྔ་པ་འདུག་སེ་ལངས་སྟབས་སུ་ཡོད་བསྡད་པ་ཅིག་བསམ་བློ་བཏང་། ད་དེ་འདྲའི་གི་ཟླ་བ་རྡོ་རྗེ། རྣམ་པར་ཟླ་བ་རྡོ་རྗེའི་གཟུགས་སུ་ཕར་གསལ་བཏབ་བཞག་པའི་དེས་མཚོན་པའི་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་དེ་ད་དུས་ད་རིང་ནས་བཟུང་བ་ཅིག་གི་འོ་ད་ཚེ་འདི་ཚེ་འདི་ཙམ་ལ་མ་ཟད་པའི་ཚེ་ཕྱི་མ། མདོར་ན་སངས་མ་རྒྱས་བར་དུ་འོ་ད་སེམས་འདི་གཉིས་པོ་དེ་ད་ཉིན་ལྟར་རེ་བཞིན་དྲན་པ་བྱས་བྱས། ད་དེ་ཨེ་ནི་ཅིག་ད་ལྟ་ང་ཚོས་ཅིག་ད་ཅིག་ག་ཚོད་རེད་གོ་བ་ཆགས་ཙམ་མ་གཏོགས་ཡོད་མ་རེད། ད་རིམ་པས་རིམ་པས་ཀྱིས་ཨེ་ནི་གོ་བ་ཆགས་པ་ཙམ་མ་ཡིན་པའི་ངོ་ཐོག་ཉམས་མྱོང་ ཁྱེད་རྣམས་ཀྱི་སྤྱན་ལ་ཇི་ལྟར་སྣང་། ད་ཚུལ་བཞི། སྐབས་རེ་ཡང་འདྲ་མི་འདྲ་མཐོང་ཡག་ཅིག་ཡོང་གི་འདུག་བ། རྟག་པར་རྟག་པར་ནི་ཡོང་གི་མི་འདུག་ཨོ། དབང་ཞུ་ཚར་བ་ལ་ཡོང་གི་མི་འདུག་དབང་སྐབས་རེ་ཡང་ཅིག་ཧོབ་ཁ་ལ་ཅིག་ཚུལ་བཞི་འདྲ་མི་འདྲ་མཐོང་ཡག་དེ་འདྲ་ཡོང་གི་འདུག་བ། ད་དེ་འདྲ་ཅིག་རེད། ད་དེ་ནས་ནི་དཀྱིལ་འཁོར་ལ་ལན་གསུམ་བསྐོར་མོས་པ་དང་བཅས་ཏེ་འདི་ཡི་རྗེས་ཟློས་མཛད་པར་ཞུ། ཧྲཱི་བཛྲ་ཀྲོ་དྷ་ཧ་ཡ་གྲཱི་ཝ་ཀུ་ལུ་ཀུ་ལུ་ཧཱུྃ་བྷེ། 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 ཡ། ད་དེ་ནས་བདེན་སྟོབས་བརྗོད་པར་བྱས་ཏེ། ཨ་ནི་ལྷོད་ལྷོད་བྱས། སྟབས་བདེ་པོ་ཡོད་ན་ཨ་ནི་བླ་མས་ཨ་ནི་འདི་དཀྱིལ་འཁོར་མདུན་ནས་ཨ་ནི་གསོལ་བ་བཏབ་ཡག་བྱས་འདུག་ས་རེད། ཡང་ཁྲི་ཨམ་ཆི་བཀའ་གནང་གི་ཡོད། སྔ་མོ་ཨ་ནི་བདུད་རྡོ་རྗེ་འཆང་གི་བཞུགས་ཁྲིའི་སྒང་ནས་ཡང་འདུག་དབུ་ཞྭ་ཡང་འདུག་གོན་དུས་རུ་གནང་བྱས། འོ་དེ་འདྲ་བདེན་སྟོབས་བརྗོད་གནང་སོང་ཟེར་ནས་ད་དེ་འདྲ་གསུང་ཡག་འདུག་ད་ངས་འདི་ཡང་དུས་ཚོད་ཡོད་མ་རེད་ལ་མོ་བ་བྱས། ཨ་འདུག་ཟིན་ད། ཡང་དག་པ་ཡི་ངོ་འདི་ལ་བདག་གི་སློབ་མ་བཅུ་པོ་འདི་རྣམས་ཀྱི་རིམ་པ་ནི། གསུང་དོན་ཅི་རུང་དེ་འདྲ་དཀྱིལ་འཁོར་དུ་གྱུར་ཅིག་ད་འདི་ནས་བཀྲམ་ཞེས་མེ་ཏོག་གི་ཕྲེང་བ་བྱིན་གྱིས་བརླབས་ཏེ། ད་ད་གིན་ཕུལ་ཡ་ནི་མེ་ཏོག་གི་ཕྲེང་བ་འདི་བྱིན་གྱིས་བརླབས་ཏེ། ཨ་ནི་ཁྱེད་རང་ཚོ་ཡང་དཀྱིལ་འཁོར་ནང་ལ་ཡ་ད་ཚུད་སོང་བསམ་པ་ན། སྒོ་གསུམ་གྱི་སྡིག་སྒྲིབ་བཀྲུས་ཏེ་དཀྱིལ་འཁོར་གྱི་ནང་དུ་ཞུགས། རིན་པོ་ཆེ་ཤག་ནང་ཐུག་དེ་གས་ནང་རེད། ཕྱི་ནས་ཁྲི་ཆེན་རིན་པོ་ཆེ་ཡོང་། ད་ངས་འདི་ཡི་རྗེས་ཟློས་མཛད་པར་ཞུ། སངས་རྒྱས་དངོས་གྲུབ་ཐོབ་བྱའི་ཕྱིར། བདག་ལ་ཐུགས་བརྩེར་དགོངས་ནས་ནི། འགྲོ་ལ་ཕན་པའི་གཙོ་ཆེན་གྱི། དམན་པར་དགོངས་ནས་གཤེགས་སུ་གསོལ། ཨོཾ་བཛྲ་པཱ་དེ་གི་ཧ་ན་ཧཱུྃ་ཕཊ། ད་སློབ་མ་རྣམས་དཀྱིལ་འཁོར་ནང་ལ་ཡར་ཚུད་ནས། ཨ་ནི་གཙོ་བོ་འཁོར་བཅས་ཀྱི་མདུན་ན་འཁོད་སོ་དགོངས་པ་བྱས། ཨ་ནི་ད་འཇམ་མགོན་རྒྱལ་བའི་རྒྱ་མཚོ་ནི་ཁྲི་རིན་པོ་ཆེ་མེ་ཏོག་དབུལ་གནང་གི་འདུག་ལ་ཡ། ཨ་ནི་ཁྱེད་རང་ཚང་མ་ལོག་གི་ད་མེ་ཏོག་འདོར་གི་ཡོད་བསམ་པ་བྱས་བྱས། ཨ་ནི་སྔགས་འདི་ཡི་རྗེས་ཟློས་མཛད་པར་ཞུ། པ་ཏི་ཙ་བཛྲ་ཧོ། པ་ཏི་ཙ་བཛྲ་ཧོ། ད་བྱས་ན་མེ་ཏོག་དབུས་ལ་ཕོག་ཨ་ནི་དབུས་དེ་འོད་དཔག་མེད་ཀྱི་རིགས་རེད། ས་དེ་འདྲ་ཡིན་དུས་ཙང་ནས་ཁྱེད་རང་ཚོས་ད་ཐུགས་རྗེ་ཆེན་པོའི་ཨ་ནི་དབང་གསན་ནས་གསང་མཚན་དེ་ཨ་ནི་ཆོས་རྡོ་རྗེ། ཆོས་རྡོ་རྗེ། ད་པདྨ་རྡོ་རྗེ་ཟེར་ན་འགྲིག་འདུག་ད་ཆོས་རྡོ་རྗེ། ནམ་རྒྱུན་ཆོས་རྡོ་རྗེ་ཟེར་ན་ཡག་ག་ཆོས་རྡོ་རྗེ་ཡིན་ད་འདུག་ཟེར། ད་ཡར་དཀྱིལ་འཁོར་གྱི་ལྷ་ལ་ཕུལ་བའི་མེ་ཏོག་གི་ཕྲེང་བ་དེ་ཉིད་ཨ་ནི་བླ་མ་དང་དཀྱིལ་འཁོར་གྱི་ལྷ་ཚོགས་རྣམས་ཀྱིས་བྱིན་གྱིས་བརླབས་ཏེ་ཨ་ནི་ཁྱོད་རང་རྣམས་ལ་མར་བསྐོན་བྱས། ཨ་ནི་མེ་ཏོག་ཕྲེང་བའི་དབང་ཐོབ་སོང་སྙམ་པ་མཛད། སྙམ་པའི་མོས་པ་མཛད་པར་ཞུ། ཨོཾ་པ་ཏི་གི་ཧ་ན་ཨི་མ་སུ་ཏུ་མ་ཧཱ་བྷ་ལ། སེམས་དཔའ་སྟོབས་པོ་ཆེ་སློབ་མ་རྣམས་ཞིང་མཆོག་མ་ཐོབ་ཀྱི་བར་དུ་རྗེས་སུ་ཟུངས་ཤིག་ད་དེ་ནས་སློབ་མ་རྣམས་ཀྱི་སྙིང་གར་ཟླ་བ་ལ་ཧཱུྃ། དཔྲལ་བར་རཾ། མིག་གཉིས་ལ་ཨོཾ་འོད་ཟེར་འབར་བ་རེ་རེ། ཨོཾ་རྡོ་རྗེ་སེམས་དཔའ་མཐིང་། ཁྱོད་ཀྱིས་མི་འཇིགས་པ་ནི་སྩོལ་བར་མཛོད། མཆེ་བའི་རྡོ་རྗེ་མཐོང་གྱུར་པ། རྡོ་རྗེ་མིག་ནི་བླ་ན་མེད། སྤྱན་དར་གསལ་བར་ཞུ། ད་མིག་དར་ཕྱེ་ནས་ཨ་ནི་རྟེན་དང་བརྟེན་པའི་དཀྱིལ་འཁོར་མངོན་སུམ་དུ་ད་གཟིགས་བཅུག་སྙམ་པ་གནང་ཤོག་ཨ། རས་མར་ཕར་སྤྲོད་ཤིག་ཨ་འདུག་ཟེར། ད་དཀྱིལ་འཁོར་ལྟ་བར་བསྐུལ་བ་དེ་ཡང་གསན་པར་ཞུ། དེ་ཡང་ཕྱི་རོལ་དུ་རྡོ་རྗེ་ར་བ་མེ་རི་དང་བཅས་པས་བསྐོར་བའི་དབུས་སུ་བྷནྡྷ་པདྨ་ལ་གནས་པའི་སྣ་ཚོགས་རྡོ་རྗེ་ལྟེ་བར་གཞལ་ཡས་ཁང་གྲུ་བཞི་སྒོ་བཞི་རྒྱན་དང་པོ་དང་བཅས་པའི་མཚན་ཉིད་འདུ་བྱེད་ཡོངས་སུ་རྫོགས་པའི་དབུས་སུ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཕྱག་སྟོང་སྤྱན་སྟོང་། དེའི་ཤར་དུ་མི་བསྐྱོད་པ། ལྷོར་རིན་ཆེན་གྱི་དོན་གྲུབ་རྣམ་པར་སྣང་མཛད་པ། བྱང་དུ་དོན་ཡོད་གྲུབ་པ་སྟེ། དེ་རྣམས་ཞལ་གཅིག་ཕྱག་གཉིས་པ། དེ་ལྟ་བུའི་ད་གཙོ་འཁོར་རྟེན་དང་བརྟེན་པར་བཅས་པའི་དཀྱིལ་འཁོར་ཐམས་ཅད་མངོན་སུམ་དུ་མཐོང་བའི་མོས་པ་མཛོད། ད་དེའི་རྗེས་སུ་ཨ་ནི་དབང་ལ་ཡང་དབང་གཉིས། ཆོས་སྐུ་འགྲུབ་ཡག་གི་ཆུ་དབང་། གཟུགས་སྐུ་འགྲུབ་ཡག་གི་ཅོད་པན་གྱི་དབང་། འོ་དེ་རེད། ད་བྱས་ན་ད་ཐོག་མར་ཨ་ནི་ཆོས་སྐུ་འགྲུབ་ཡག་གི་ད་ཆུ་དབང་འབུལ་བ་འདི་ཡང་གསན་པར་ཞུ། ཧྲཱིཿ་བཛྲ་ཀྲོ་དྷ་ཧ་ཡ་གྲཱི་ཝ་ཀུ་ལུ། ད་ངས་ས་གཞི་ཡི་སྤོས་ཀྱིས་བྱུགས་ཤིང་མེ་ཏོག་དགྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་མི་གནས་དབུལ་བ་ཡིན། འགྲོ་བའི་རྣམ་དག་ཞིང་དུ། ཨེ་ཏམ་གུ་རུ་རཏྣ་མཎྜ་ལ་གང་ནི་ཡ་ཏ་ཡ་མི། གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛད་པར་ཞུ། བྱང་ཆུབ་རྡོ་རྗེ་སངས་རྒྱས་ལ། མཆོད་ཆེན་ཇི་ལྟར་བརྩེ་བ་དང་། བདག་ཀྱང་སྐྱོབ་པའི་དོན་གྱི་ཕྱིར། ནམ་མཁའི་རྡོ་རྗེ་དེང་བདག་སྩོལ། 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 ད་དཀྱིལ་འཁོར་གྱི་ཤར་དུ་དབང་ལྡན་པདྨ་དང་ཟླ་བའི་གདན་ལ་འཁོད་པར། ཟླ་བའི་གདན་ལ་ཡང་འཕགས་པ་སློབ་མ་རྣམས་འཁོད་དེ་སྤྱན་རས་གཟིགས་ཞལ་བཞི་ཕྱག་གཉིས་པ་ཅིག་ད་ད་གིན་ནས་གསལ་ནས་ཡོད་བསྡད་པ་དེའི་སྲས་སྐྱོར་ཅིག་བརྒྱབ། ད་འདི་ནས་དབང་རྫས་བུམ་ཆུ་བྱིན་གྱིས་བརླབ་པར་བྱེད་པ་ཡིན་པས། ནི་ཡང་སེམས་དཔའ་ར་ཞོ་རིན་བཛྲ་གོ་ད་ཧ་ཡང་གི་བ་ཧུ་ལུ་ཧུ་ལུ་ཧུང་ལེ་ཨོཾ་སྭ་བྷཱ་ཝ་ཡི་ལ་སྭ་བྷཱ་ཝ་སྭ་བྷཱ་ཝ་ཤི་ཏོ་ཧང་། དབང་རྫས་བུམ་ཆུ་སྟོང་པ་ཉིད་དུ་གྱུར་རོ། སྟོང་པའི་ངང་ལས་ཨོཾ་ཧཱུྃ་ཏྲཾ་ཧྲཱིཿ་ཨ་རྣམས་ཞུ་བ་ལས་བྱུང་བའི་ཡེ་ཤེས་ལྔ་ཡི་བུམ་ཆུར་གྱུར། ད་དབང་ལ་གསར་དུ་སྤྱན་དྲངས་ནས་ནི་དབང་བསྐུར་བ་ནི་ཡང་སེམས་དཔའ་ར་ཞུ། བླ་མ་དང་དཀྱིལ་འཁོར་གྱི་གཙོ་བོ་ཐ་མི་དད་པའི་ཐུགས་ཀའི་ཧྲཱིཿ་ཡི་གེ་འོད་ཟེར་གྱིས་ཕྱོགས་བཅུ་ན་བཞུགས་པའི། ཕྱོགས་བཅུ་ན་བཞུགས་པའི་རྒྱལ་བ་སྐུ་ཆ་ཐམས་ཅད་སློབ་མ་རྣམས་ལ་དབང་བསྐུར་བའི་ཕྱིར་དུ་སྐུ་ཆ་སྤྱན་དྲངས་པ་རྣམས་ལ་དབང་བསྐུར་བའི་སྒྲུབ་པའི་དཀྱིལ་འཁོར་རྣམས་ཀྱི་དབང་བསྐུར་བའི་གོ་མ་ཚེ་ལྕང་མ་ལ་སོགས་པའི་རིག་མ་དང་བཅས་པ་རྣམ་པར་བཞག་པ་ནི་དོན་དུ་རྒྱལ་མཚན་ལ་སོགས་པ་རྣམས་སློབ་མ་རྣམས་ཀྱི་ཕྱོགས་སུ་བྱོན། གླུ་གར་རྩེད་ཆས་རོལ་མོ་དུང་མེ་ཏོག་དང་གུ་གུལ་ལ་སོགས་པའི་ཆར་འབེབས་པའི་ཕྱག་འཚལ་ཡོངས་སུ་བུམ་དབང་བསྐུར་བ་རྗེས་སུ་ཉིད་དུ་ཚེ་གང་བ་རྣམས་ཀྱི་དབང་བསྐུར་སོགས་དང་རིག་མ་ལ་སོགས་པ་རྣམས་ཀྱི་བཀྲ་ཤིས་ཀྱི་སྨོན་ལམ་གྱིས་ཤིག་པ། ཁྲོ་བོ་རྣམས་བྱང་ཕྱོགས་སུ་བཀོད་ནས་བགེགས་བསྐྲད་པར་གྱུར། ད་དབང་ལ་གསར་དུ་སྤྱན་དྲངས་ནས་དེ་དག་གི་ཨ་ནི་ཕྱག་ལ་ཡ་དབང་རྫས་བུམ་ཆུ་ཡོད་པར་ད་མོས་ནས་ཨ་ནི་མར་ཆུ་བླུགས་ཀྱི་ཚུལ་དུ་མར་ཆུ་དབང་བསྐུར་སོང་སྙམ་པ་དེ་ལ་བརྟེན་ནས་ཨ་ནི་རང་རྒྱུད་ཀྱི་བའི་སྡིག་སྒྲིབ་བག་ཆགས་དང་བཅས་པ་སྦྱངས་ཏེ་མཐར་ཨ་ནི་རང་དོན་ཆོས་སྐུ་མངོན་དུ་བྱེད་ཡག་གི་སྐལ་བ་ཅན་དུ་གྱུར་སོང་སྙམ་པ་གནང་ཤོག་ཨ། བཀྲ་ཤིས་གསུམ་པའོ། རིན་ཆེན་བརྩེགས་པའི་བཀྲ་ཤིས་བུམ་པའི་ཆུས་སྐལ་ལྡན་སྐྱེས་བུ་ཀུན་ལ་དབང་བསྐུར་བས་ལས་དང་ཉོན་མོངས་སྒྲིབ་པ་ཀུན་བྲལ་ཏེ། བྱང་ཆུབ་སེམས་ཀྱི་རིན་ཆེན་རྣམ་པར་ཤོག། ན་མོ་ནྲ་ཏྲ་ཡ་ན་མ་ནེ་ནོ་ན་མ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 ་ཨ་རག་ཏྲ་བེ་སི་ནེ་སོ་ན་མ་ཡ་ནོ་ཤ་ར་མུ་ཏྲི་ས་ན་མ་སོ་ན་མ་ཀོ་ར་ནེ་ཡ་ཏེ་དང་ཐར་དང་ཏེ་ཏེ་ཐུ་ཐུ་ཨེ་རེ་བ་རེ་ས་ན་ཀུ་ལུ་ཀུ་ལུ་བ་རེ་ནུ་ཙི་ས་ཨ་བ་ན་ཡ་སྭཱ་ཧཱ། ཨོཾ་ཨཱརྱ་ལོ་ཀེ་ཤྭ་ར་མཎྜ་ལ་ས་པ་རི་པུ་རེ་དེ་བ་ཀ་ལ་ཤ་ཨ་བྷི་ཥི་ཙ་མི། ཨོཾ་ཨཱརྱ་ལོ་ཀེ་ཤྭ་ར་ས་པ་རི་པུ་རེ་པུཉྩ་ཀ་ལ་ཤ་ཨ་བྷི་ཥི་ཙ་མི། ཞེས་བདུད་རྩི་ཆུས་སྤྱི་བོ་ནས་དབང་བསྐུར། ལུས་ཐམས་ཅད་གང་། དྲི་མ་ཐམས་ཅད་དང་། ཆོས་ལོངས་སྤྱོད་གནས་པ་སོགས་གྱུར་པ་ལས་དེ་བཞིན་གཤེགས་པ་རིགས་ལྔས་དབུ་བརྒྱན་པར་གྱུར། ཆུའི་ལྷག་མ་ཡར་ལུད་པ་ལས་དེ་བཞིན་གཤེགས་པ་རིགས་ལྔས་དབུ་བརྒྱན་པ། བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀའི་དབང་གི་འོད་ཟེར་གྱིས་སློབ་མ་རྣམས་སྤྱན་དྲངས། ག་ས། དབང་གི་ལྷ་རྣམས་སྤྱན་དྲངས། སློབ་མ་རྣམས་ཀྱི་ལུས་ཀྱི་བ་སྤུའི་སྒོ་ནས་ཐིམ་པར་གྱུར། ཨོཾ་སརྦ་ཏ་ཐཱ་ག་ཏ། སློབ་མ་མཆོད་པ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་ར་ག་པ་ཏི་བྷེ་བྷེ་ཏེ་བྷེ་ཨ་ནུ་ག་གན་དྷེ་ནི་བུ་ཏི་ཤབྡ་པ་ཏི་ཙཾ་སྭཱ་ཧཱ། འོ་ཡ་ལ། ད་དེ་ཡི་བུམ་དེ་ལྟར་བུམ་པའི་ཆུ་ཡིས་དབང་ཐོབ། ཉོན་མོངས་པ་ལྔའི་དྲི་མ་སྦྱངས། རྣམ་པར་ཤེས་པ་ལྔ་གནས་གྱུར། ལམ་མཚན་མོ་བའི་རྣལ་འབྱོར་བསྒོམ་པ་ལ་དབང་བྱས། འབྲས་བུ་ཆོས་ཀྱི་སྐུ་མངོན་དུ་གྱུར་པའི་ནུས་པ་ཁྱད་པར་ཅན་འཇོག་གོ། ད་དེ་ནས་གཉིས་པ་ཅོད་པན་གྱི་དབང་ཞུ་བའི་དོན་དུ་བདག་ཅག་ས་གཞི་སྤོས་ཀྱིས་བྱུགས་ཤིང་པད་དང་སྦྲང་། རི་རབ་གླིང་བཞི་ཉི་ཟླའི་ཉི་མ་ཡིས། སངས་རྒྱས་ཞིང་དུ་དམིགས་ཏེ། འགྲོ་ཀུན་རྣམ་དག་ཞིང་དུ་སྤྱོད་པར་ཤོག། ཨེ་ཏམ་གུ་རུ་རཏྣ་མཎྜ་ལ་མ་ནི་ཡ་ད་ཡ་མི། གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛད་པར་ཞུ། བྱང་ཆུབ་རྡོ་རྗེ་སངས་རྒྱས་ལ། ཆོས་ཅན་ཇི་ལྟར་སྩལ་བ་དང་། བདག་ཀྱང་རབ་ཏུ་གྲོལ་བའི་ཕྱིར། ནམ་མཁའི་རྡོ་རྗེ་དེང་བདག་སྩོལ། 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 ཧྲཱིཿ་བཛྲ་གུཔྟ་ཧ་ཡང་གྲཱི་བ་ཧུ་ལུ་ཧུ་ལུ་ཧཱུྃ་བྷེ་ཨོཾ་སྭ་བྷཱ་ཝ་ཡེ་ཏ་སརྦ་དྷརྨ་སྭ་བྷཱ་ཝ་ཤི་ཏོ་ཧཾ། ངོ་མཚར་ཆེ་བའི་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཨོཾ་ཧཱུྃ་ཏྲཾ་ཧྲཱིཿ་ཞུ་བ་རྣམས་ལ། ཞུ་བ་ལས་བྱུང་བའི་དེ་བཞིན་གཤེགས་པ་ལྔ་ཡི་རང་བཞིན་དུ་གྱུར། བླ་མ་དང་གཙོ་བོ་ཐ་མི་དད། ད་དེ་ག་ཡང་ད་བུམ་དབང་བསྐུར་མཁན་གྱི་ཨ་ནི་དབང་ལྷ་རྣམས་སློབ་མ་ལ་བསྟིམ་ཟིན་པ་བྱས། ད་འདི་ཡང་ཅོད་པན་གྱི་དབང་བསྐུར་ཡག་གི་ཨ་ནི་དབང་ལྷ་གསར་དུ་སྤྱན་དྲངས་པ་རེད། བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀའི་དབང་གི་འོད་ཟེར་གྱིས་རྒྱལ་བ་ཀུན་འདུས་སློབ་མ་རྣམས་ལ་དབང་བསྐུར་བའི་ཕྱིར་དུ་ཀུན་འདུས་སྤྱན་དྲངས་པ་རྣམས་དབང་བསྐུར་བའི་ཕྱིར་དབང་བསྐུར་བའི་གོ་མ། སྤྱན་མ་ལ་སོགས་པའི་རིག་མ་དང་བཅས་པ་རྣམ་པར་ཤར་བ་འདི་རྣམས་དང་སློབ་མ་རྣམས་ལ་གཟུགས་དང་སྤྱན་མ་ལ་སོགས་པ་རྣམས་ཀྱི་རིགས་ཀྱི་རོ་ཡང་ཡེ་ཤེས་པ་ཀྱི་ཁྲོ་བོ་རྣམས་ཕྱོགས་སུ་བཀོད་ནས་བགེགས་བསྐྲད་པར་གྱུར། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གསུམ་པའོ། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གསུམ་པའོ། དེ་བཞིན་གཤེགས་པའི་དབུ་རྒྱན་ཅོད་པན་འདི། སྐལ་ལྡན་སྐྱེས་བུ་ཁྱོད་ལ་དབང་བསྐུར་བས། སྐུ་གསུང་ཐུགས་ཡོན་ཏན་རིགས་ལྔའི་སངས་རྒྱས་ཉིད་དུ་ཐོབ་པར་ཤོག། ཨོཾ་རཏྣ་མུ་ཀུ་ཊ་བཛྲ་པ་ཏྲཾ་ཨ་བྷི་ཥི་ཙཱ་མི། འོ་ད་དེ་གིས་ནི་མ་འོངས་པ་ན་ནི་སངས་རྒྱས་ཀྱི་གཟུགས་སྐུ་འགྲུབ་ཡག་གཞན་དོན་གཟུགས་སྐུ་འགྲུབ་ཡག་གི་ནུས་པ་ཁྱད་པར་ཅན་ཤར་ཡོང་སྙམ་པའི་མོས་པ་མཛད་པར་ཞུ། མཐའ་རྟེན་གྱི་ཆུ་དབང་ཞུ་སྙམ་པའི་མོས་པ་མཛོད། ཇི་ལྟར་ཐོབ་པ་སོགས་ཡོན་ཏན་རྣམས་ཉིད་དུ་ལྷ་ཡི་ནོར་བུ་དེ་ལྟར་ཨོཾ་སྭ་བྷཱ་ཝ་ཨ་བྷི་ཥི་ཀ་ཏ་ས་མ་ཡ་ཤྲཱི་ཨཱཿཧཱུྃ། ཞེས་བདུད་རྩི་ཆུས་སྤྱི་བོ་ནས་དབང་བསྐུར། ལུས་ཐམས་ཅད་གང་། ཟླ་བ་ཆུ་ནོར་སྤྱོད་རྣམ་པ་དང་བཅས་པ་ཀྱང་དེ་བཞིན་གཤེགས་པ་རིགས་ལྔས་དབུ་བརྒྱན་པར་གྱུར། བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀའི་འོད་ཟེར་གྱིས་དབང་ལ་ངོ་མཚར་ནས་འཛག་མོ་སློབ་མ་རྣམས་ལུས་ཀྱི་བ་སྤུའི་སྒོ་ནས་ཐིམ་པར་གྱུར། སློབ་མ་མཆོད་པ། ཨོཾ་སྭ་བྷཱ་ཝ་ཏ་ཐཱ་ག་ཏ་ཨ་ར་ག་པ་ཏི་བྷེ་བྷེ་ཏེ་བྷེ་ཨ་ནུ་ག་གན་དྷེ་ནི་བུ་ཏི་ཤབྡ་པ་ཏི་ཙཾ་སྭཱ་ཧཱ། དེ་ལྟར་དབང་བསྐུར། དེ་ལྟར་ཞུ་བའི་དབང་དུ་དྲི་མ་ལྔ་སྦྱངས་ཧཱུྃ་ལྔ་གནས་གྱུར། ལམ་མཚན་མ་དང་བཅས་པའི་རྣལ་འབྱོར་བསྒོམ་པ་ལ་དབང་བྱས། འབྲས་བུ་གཟུགས་ཀྱི་སྐུ་འགྲུབ་པའི་ནུས་པ་ཁྱད་པར་ཅན་འཇོག་གོ། ད་དེ་ནས་བཟླས་ལུང་བྱེད་ཡག་ད་དེ་ལ་ཡང་ཨ་ནི་ དེ་ལྟར་སྤྱི་དང་བྱེ་བྲག་གི་སྤྱི་དང་བྱེ་བྲག་གི་ཆོས་སྟོན་པ་སོགས་ཀྱི་སློབ་དཔོན་དུ་བྱ་བའི་ཚུལ་སྣང་བ་ཞེས་པའི་སྤྱི་དང་བྱེ་བྲག་གི་དཀྱིལ་འཁོར་དུ་དབང་བསྐུར་བ་ལ་ཕྲིན་ལས་བཞིའི་སྒྲུབ་པའི་དངོས་གྲུབ་འབྲས་བུ་རིགས་བཞིའི་འཁོར་ལོས་སྒྱུར་བའི་གོ་འཕང་མྱུར་དུ་ཐོབ་པའི་སྐལ་བ་ཅན་དུ་བྱས་སོ། འོ་ད་དེ་ཡན་ཆད་ཀྱི་ཐུགས་རྗེ་ཆེན་པོའི་དབང་ཆེན་ཚར་རེད། འོ་ད་དེ་རིང་གི་སྐབས་འདི་ནི་ལམ་རིམ་ཁྲིད་ཆེན་བརྒྱད་ཀྱི་འོ་ད་རྗེ་རིན་པོ་ཆེ་གི་ལམ་རིམ་ནི་ཆེ་འབྲིང་ཆུང་གསུམ་ཡིན་ཏེ་བདག་ཉིད་ཟིན་པ་བྱས། ད་དེའི་འཕྲོས་དེ་ཡིན་ཏེ་ད་ཧྲིག་ཚར་རེད། ད་ལོ་རྗེས་མ་ཡང་དུས་དང་ས་ཆ་དང་ཡང་གཞི་ནས་ཡང་ད་ང་ཡི་དུས་ཚོད་དེ་ཞིག་བསྟུན་དགོས་རེད། ཤ་དེ་བྱས་ནས་ང་འདི་བཤད་ཐུབ་ཡ་མི་འདུག་ད་གིན་ཁ་སང་ལབ་པ་ནང་བཞིན་རེད། བྱས་ནས་ད་མ་འོངས་པ་ལ་ཡ་འདི་ཞྭ་དམར་ལམ་རིམ་དང་རྣམ་གྲོལ་ལག་བཅངས་ད་དེ་གཉིས་པོ་དེ་ཞུ་ཡ་མ་གཏོགས་གཞན་ད་ཧྲིག་ཚར་རེད་ད། ད་ཚང་མ་ལོག་ཡིན་ནི་གལ་ཆེ་ཤོས་ཉམས་ལེན་ཡག་པོ་བྱས། རེད་བ། ཅེས་ང་རང་ཚང་མ་ལོག་ཐུན་མོང་གི་ཐོག་ནས་དཀའ་ལས་རོགས་དགོས་རོགས་རྒྱབ་ཡོད་རེད། དཀའ་ལས་བརྒྱབ་པ་དེ་གོ་ཆོད་པ་ཞིག་བྱེད་དགོས་རེད། གཞན་འཕྲོ་བརླག་ཞིག་རེད་བ་ད། ས་དེ་འདྲ་ཡིན་དུས་དཀའ་ལས་བརྒྱབ་པ་ལྡོག་སྐྱོང་སོར་ཆགས་ནས་ཆོག་ས་གི་མི་འདུག་ཨ་ནི་དཀའ་ལས་བརྒྱབ་པའི་དགོས་དོན་ད་དུས་ད་ནས་བཟུང་ཅིག་ང་རང་ཚོ་སེམས་རྒྱུད་ལ་ཡང་ཅིག་ཐབས་དང་ཤེས་རབ་ཀྱི་ལམ་གྱི་བག་ཆགས་ཤིག་བཞག་བཞག་པ་ད་དེ་ད་མ་བརྗེད་པ་བྱས་ནས་ད་ཁོ་རིམ་པས་རིམ་པས་ཡང་གོང་ནས་གོང་དུ་སྤེལ་ཐུབ་ཡ་ཅིག་ད་དེ་དགོངས་པ་བཞེས་དགོས་རེད། ཨ་ནི་ཁ་སང་ཞུས་པ་ནང་བཞིན་རེད། ཅིག་དེ་ལམ་རིམ་གྱི་དམིགས་སྐོར་སྦྱང་ཡག་ལ་ཡང་ཁོ་རང་ལམ་རིམ་ནས་གསུངས་པ་ནང་བཞིན་ཅིག་ཡང་ཅིག་ཚོགས་ཞིང་གསལ་འདོན་དང་དེའི་དེ་ཡང་ཅིག་བྱུང་ནའི་ཡག་པོ་ཞེ་དྲག་རེད། མ་བྱུང་ནའི་ཐུན་རུང་སྟོན་གྱི་ཡོད་རེད། ཨ་ནི་མང་ཆེ་དགའ་ལྡན་ལྷ་བརྒྱ་མ་སྟོན་གྱི་ཡོད་རེད། ཨ་ནི་དགའ་ལྡན་ལྷ་བརྒྱ་མའི་རྣལ་འབྱོར་དང་འབྲེལ་བའི་ཐོག་ནས་ཨ་ནི་དེ་ཅིག་ཡོན་ཏན་གཞིར་གྱུར་མའི་སྟེང་ནས་མར་ལམ་ཡོངས་རྫོགས་བཤར་སྒོམ་བྱས། ཨ་ནི་ཁོ་རང་དམིགས་སུ་བསལ་ནས་དམིགས་རྣམ་ལ་བསྐྱང་གི་ཡིན་ན་ཨ་ནི་ཅིག་བཤེས་གཉེན་བསྟེན་ཚུལ་སྐོར་ཡིན་ནའི་རེད། དལ་འབྱོར་སྐོར་ཡིན་ནའི་རེད། མི་རྟག་པའི་སྐོར་ཡིན་ནའི་རེད། ཨ་ནི་ལས་འབྲས་དང་ཅིག་ངན་འགྲོའི་སྡུག་བསྔལ་བསམ་པ་དང་ཅིག་དེ་ཚང་མ་ལོག་ཁོ་རང་ད་གཞུང་གི་ཚིག་དེ་ལ་མར་ཁྲིད་བྱས། ཨ་ནི་ཁོ་རང་ཁ་ཐུག་ཁ་ཐུག་དེ་ཨ་ནི་ངས་ལ་གསོལ་འདེབས་བྱས། ཨ་ནི་དེ་ནས་དམིགས་རྣམ་བསྐྱངས། ཡང་དེའི་ཁོ་རང་ཁ་སོ་བཞུགས་དེ་བར་ཨ་ནི་ཁ་སོ་ད་དམིགས་རྣམ་སྦྱང་ཡག་དེ་དུས་ཚོད་ག་ཚོད་ཞིག་ཡིན་དུས་ཚོད་ག་ཚོད་ཞིག་ཡིན་ནའི་ཡང་དེའི་མཚམས་དེ་བཞག་བྱས་ཡང་འཕྲོས་དེ་དེ་མར་ཡང་བཤར་སྒོམ་བྱས་ད་འདུག་ཟེར་ནས། ཡང་ཅིག་ཆོ་ག་གསར་པ་སྟོན་ཡང་བཟོ་འདྲ་ཅིག་ཅིག་གིས་དེ་འདོན་པ་གསར་པ་སྟོན་གྱི་དེ་ཡང་འདིའི་ལྕོགས་ལ་མ་ལྕོགས་ཞིག་འདུག་ག་དེ་མོ་ག་བྱས་སོ་ཉིན་ཉིན་ཁ་འདོན་ནང་ལོགས་ལ་ཡ་དེ་དེ་མ་བསམ་བཏང་བྱས་ན་ཨ་ནི་མ་འགྲིག་པ་གང་ཡོད་མ་རེད། ཨ་ནི་དཔེར་ན་དགའ་ལྡན་ལྷ་བརྒྱ་མ་སོགས་ཞོགས་ཀས་ཅིག་འདོན་ཏོག་བསམ་བློ་བཏང་། ཡང་པ་ར་བྱུང་སོང་ན་ཡང་ཉིན་གུང་དུ་བ་ཅིག་འདོན་ཡང་བསམ་བློ་ཞིག་བཏང་། ཡང་དགོང་དག་དེ་བ་ཡང་ཅིག་འདོན་བསམ་བློ་བཏང་ན་འགྲིག་གི་རེད། ཨ་ནི་ཐུན་དྲུག་བླ་མའི་རྣལ་འབྱོར་སྟོན་ཡིན་ན་ནི། ཐུན་དྲུག་བླ་མའི་རྣལ་འབྱོར་ད་སྔགས་བླ་མེད་དང་འབྲེལ་ནི་ཡོད་རེད། ཨ་ནི་དེའི་ཐོག་ནས་ཅིག་སོ་སོ་ཡང་བསམ་སྔགས་རྣལ་འབྱོར་དང་འབྲེལ་རེད་བསམ་བཏང་ཨ་ནི་དེ་གང་བྱ་ཆོག་གི་རེད། མདོ་རྐྱང་པའི་དབང་དུ་བྱས་ན་རང་གི་ལྷ་བརྒྱ་མ་འདོན་ཞིག་བྱས་བྱས་ན་མ་འགྲིག་གི་མི་འདུག་བ། ཨ་འདུག་སེ་རེད། ཁྱེད་ང་ཚོ་ཆོ་ག་ལ་ཡ་ཞིབ་ཞིག་གི་དེ། ཨ་ནི་ཆོ་ག་མ་དགོས་རོགས་ཚར་དུས་ཙམ་ནི་ཐང་ཡང་ཆད་དེ་འདྲ་ཡོང་འདུག་བ། ཨ་ནི་ཁོ་རང་ཡང་ཅིག་གཙོ་བོ་རུ་གསར་པ་ཞིག་བྱས་ན་མ་གཏོགས་མ་ཡོང་ངེས་བཟོ་འདྲ་ཞིག་ཨོ་འདི་ད་ག་སང་ཞིག་ལབ་སྙིང་འདོད་བྱུང་ཨེ་ད་ག་རེད། ད་བྱས་ན། དང་པོ་རེད་ད་ཚར་སོང་ད་འདི་གཞུག་དེ་ང་ཚོ་ཚོགས་འདུ་བྱས་ཏེ། ཚོགས་འདུ་ག་འདྲ་བྱས་ག་ཨོ་དེ་རེད་པ། ཚོགས་འདུ་ཚོགས་ད་ག་ཡིན་པ། རེད་པས། རེད་པ་ཨོ། བྱས་ནས་ཨེ་ནི་གཏང་རག་མཎྜལ་ཚར་ད་ག་ངས་བསྡུ་ཆོག་དེ་གཅིག་གཅིག་བྱས་ཨེ་ནི། དེ་ཡང་ད་མང་ཚོགས་ད་ཁྱོན་ཆེན་པོ་ཞིག་སླེབས་བསྡད་ཡོད་རེད། ད་ག་ནང་བཞིན་ང་ཚོ་ལུང་པ་འདྲ་མི་འདྲའི་ཆོས་གྲོགས་མང་པོ་ཞིག་ཕེབས་བཞུགས་ཡོད་རེད། འདི་ང་ཚོ་འདི་བཙན་བྱོལ་སྒྲིག་འཛུགས་ཀྱི་ཅིག་ཐོག་ནས་ད་ག་འདི་ཚོགས་གཙོ་རེད། ད་ག་ནང་བཞིན་གྱི་ཆོས་དོན་བཀའ་བློན་ཅིག་དེ་ཡོད་པ་ཡིན་དུས་ཙང་ནས་ང་ཚོ་མར་བཀའ་སློབ་གནང་མཁན་མ་རེད། ང་ཚོ་ག་རེ་བྱེད་ཀྱི་ཡོད་པ། ད་དེའི་དེ་ལས་བསྡོམས་སོགས་ཞུ་ཡ་དེ་ད་ག་འདྲ་ང་ཚོ་དམངས་གཙོའི་འགྲོ་སྟངས་རེད། མང་ཚོགས་ཀྱིས་ད་ཡིད་ཆེས་བྱས་ནས་རེ་བ་བཅོལ་བཞག་པ་ཅིག་གིས་ད་འགན་འཁྱེར་མཁན་མི་དེ་གིས་ཨ་ནི་ག་འདྲ་ག་འདྲ་བྱས་པ་དེ་ནི་མར་སྙན་སེང་ཞུ་ཡ་ཟེར་མཁན་དེ་ཨོ་འོས་བབ་རེད་བ། ས་མར་བཀའ་སློབ་གནང་ཟེར་བ་དེ་སྐད་ཆ་དེ་མེད་པ་བྱས་དེ་དཔོན་པོའི་ཡིད་བབ་ལ་བཞག་ཨ་ནི་མར་ལས་བ་དེ་མེད་པ་བྱས། ང་རང་ཚོ་ཞབས་འདེགས་སྒྲུབ་མཁན་རེད། ས་ཞབས་འདེགས་སྒྲུབ་མཁན་གྱིས་ད་ཞབས་འདེགས་ག་འདྲ་ག་འདྲ་སྒྲུབ་ཀྱི་ཡོད་པ་དེ་དེ་སྙན་སེང་ཞུ་ཡ་རེད། ཨོ་དེ་དགོངས་པ་བཅངས། ཨོ་ཁ་སང་ཞུ་ཡ་དེ་རེད་ད་ཤིན་ཏུ་ཟིན་ད། ངས་ད། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་བདག་གིས། ཡོངས་སུ་རྒྱ་ཆེའི་སྨོན་ལམ་བཏབ། འབྲས་བཟང་དེང་འདིར་མྱུར་དུ་བྱ་བ། སྣང་སྟོང་ཆོས་ཉིད་ཟབ་མོའི་གཏེར་ནས། མཆོག་གསུམ་ཐུགས་རྗེའི་མཐུ་དང་ལྡན། ལས་འབྲས་བསླུ་མེད་བདེན་མཐུས་བདག་ཅག་བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་པར་ཤོག། གཏང་རག་མཎྜལ་ཚིགས་བཅད་ཅིག་འདོན། གྱུར་ཅིག། ཕྱི་ནང་རིག་གནས་མདོ་སྔགས་ཆོས་ཀྱི་ཆུ་འཛིན་ཙམ་པོས་ཐུབ་བསྟན་ལྗོངས་ཁེངས་པ། ལྷ་རིགས་ཀུན་ལྡན་བཙུན་ཆེན་ས་སྐྱ་པ། གང་མཆོག་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། གསང་སྔགས་སྙིང་རྗེ།